བཞིན་དུ་བཤད་དུ་ཡོད་པའི་ནང་ནས། ད་ད་ལྟ་སྣོད་ཀྱི་སྐྱོན་གསུམ་པོ་ཞུས་ཟིན་ནས། ད་དེ་རིང་མིན་དྲི་མ་དྲུག་པོ་རེད། ད་དྲི་མ་དྲུག་པོ་དེ་ལ་ཡང་། རྣམ་བཤད་རིགས་པ་གི་ནང་ལ་ང་རྒྱལ་དང་ནི་མ་དད་པ་དང་། དོན་དུ་གཉེར་བ་མེད་ཉིད་དང་། ཕྱི་རོལ་རྣམ་དབྱེ་ནང་དུ་བསྡུས། སྐྱུར་བས་ཉེན་པ་དྲི་མ་ཡིན་གསུངས་པ་ནང་བཞིན་གྱི། ད་དེ་རིང་དེ་ནས་ནང་དུ་བསྡུས་པ་གསུངས་རྒྱུ་རེད། ནང་དུ་བསྡུས་པ་ཞེས་པའི་དེའི་དྲི་མ་གི་ཆ་དེ་བསྟན་གྱི་ཡོད་རེད། དེ་ནས་ཧ་ཅང་ནང་དུ་བསྡུས་ཆེས་པ་དང་གསུངས་རྒྱུ་རེད། ད་སེམས་དེ་ཧ་ཅང་ནང་དུ་ཚུར་བསྡུ་ནས་བསྡུ་ཆེ་འོང་ན། ཨེ་ནི་སེམས་ལ་དེ་ནས་ད་ད་ལྟ་རྨུགས་པ་གི་ཆ་འདྲ་དང་། དེ་ནས་གཉིད་ཀྱི་ཆ་དེ་འདྲའི་འབྱུང་ཉེ་གི་ཡོད་རེད། དེ་བཞིན་དུ་བསྡུས་ཆེ་ན་ཡང་སྐྱོན་ཡིན་གསུངས་རྒྱུ་རེད། དྲི་མ་རེད་དེ། ད་འདིའི་སྐབས་སུ་དྲི་མ་ཟེར་དུས་སྐྱོན་གྱི་ཆ་རེད་བ། དཔེར་ན་སེམས་བག་ཡངས་སུ་བཏང་ནས་ཕྱི་རོལ་གཟུགས་སྒྲ་ལ་གཡེང་ཆེ་སོང་ན་དེ་ཡང་སྐྱོན་གྱི་ཆའམ་དྲི་མ་རེད་དེ་གི་རེད། ཡང་ཧ་ཅང་སེམས་དེ་ནང་དུ་བསྡུས་ཆེ་སོང་ན། དེ་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་དེ་ནི་གཉིད་ཀྱི་ཆ་དང་། དེ་ནི་བྱིང་རྨུགས་ཀྱི་ཆ་དེ་ཚོ་དེ་ནི་ཡོང་འདུག་གི་རེད། དེ་ཡོང་འདུག་དུས་དེ་ནི་བསྡུས་ཆེ་བ་དེའང་སྐྱོན་གྱི་ཆ་ཡིན་གསུང་བ་རེད། དེ་ནི་ཆོས་ཀྱི་ཚིག་དོན་རེ་རེ་ནས་སྤར་འཛིན་བྱེད་པ་ནི། དེ་ནས་དྲེད་མོང་བྱི་བ་བརྐོ་བ་ལྟར་རེ་རེ་ཟིན་དུས་རེ་རེ་བརྗེད་འགྲོ་བ་ལས་ཐམས་ཅད་ཤེས་པའི་དུས་མི་འོང་གསུངས་རྒྱུ་རེད། ད་འདི་ཆོས་ཀྱི་དོན་དག་ཤེས་རྒྱུ་དེ་དེ་ནི་རིམ་པ་བཞིན་དུ་དེ་ནི་ཤེས་ཐུབ་ལྟ་དགོས་དགོས་རེད། དཔེར་ན་ད་གཞུང་འདྲ་བོ་ཅིག་མར་བཤད་འོང་དུས་ད་གཞུང་སྔ་མ་སྔ་མ་གི་དོན་དེ་ཤེས་པར་གཞིར་བཞག་ནས། དེ་ནི་གཟོད་ཕྱི་མ་ཕྱི་མ་གི་དོན་དེ་ནི་ཤེས་པའི་ཐབས་དེ་ལ་བརྩོན་དགོས་ཀྱི་རེད། དེ་རེད་མ་གཏོགས་པ་གི་དེ་ནི་སྐབས་ཐོབ་ད་ད་ལྟ་ཚིག་དོན་གྱི་ཆ་རེ་རེ་འདྲ་བོ་ཅན་གྱི་ལ་དེ་ནི་ད་ག་ཟེར་དགོས། ཐད་ཀར་འདྲ་བོ་གི་བསམ་མནོ་རེ་རེ་གཏོང་། ད་ད་ལྟ་ཚིག་དོན་གྱི་ཆ་རེ་རེ་ལ་བསམ་མནོ་གཅིག་གཏོང་། ཡང་དེའི་རྗེས་སུ་ཡང་གཞན་དག་གི་ཚིག་དོན་གྱི་ཆ་རེ་རེ་ལ་བསམ་མནོ་གཏོང་འོང་དུས་དེ་ནི་ཡང་སྔ་མ་གི་ཤེས་རྒྱག་རྒྱུ་གི་ཚིག་དོན་གྱི་ཆ་བརྗེད་འགྲོ་རྒྱུ་ད་དེ་འདྲས་ཡོང་འདུག་གི་རེད། ད་དཔེར་ན་གཞུང་འདྲ་པོ་འདི་འདྲས་ཡིན་ན་ཡང་སྔ་མ་སྔ་མ་གི་དོན་དེ་འདྲས་ཤེས་ནས་མི་བརྗེད་པར་བྱས་ནས་ཨེ་ནི་གཟོད་ཕྱི་མ་ཕྱི་མ་གི་དོན་དེ་འདྲས་ཤེས་པའི་ཐབས་དེ་ལ་བརྩོན་ཐུབ་དགོས་རེད། དེ་འདྲས་བརྩོན་དགོས་རེད་མ་གཏོགས་པ་གི་དེ་ནི་དཔེར་ན་ཕྱི་མ་ཕྱི་མ་གི་དོན་དག་རེ་རེ་ལ་བསམ་མནོ་གཏོང་དུས་སྔ་མ་སྔ་མ་གི་དོན་དག་གི་ཆ་དེ་བརྗེད་འགྲོ་བཞག་ན། དེ་ནི་ད་ལྟ་དྲེད་མོང་གིས་བྱི་བ་བརྐོ་བ་ནང་བཞིན་པ་ཅན་གྱི་ཡིན་གསུངས་རྒྱུ་རེད། ད་དྲེད་མོང་གིས་བྱི་བ་དེ་བཟུང་འོང་དུས་ད་བྱི་བ་རེ་རེ་ཚུར་བཟུང་ཚར་དུས་ཡང་ཁོས་བདག་པོ་རྒྱབ་མ་ཤེས་ནས་ཡང་བྱི་བ་གཞན་དག་གིས་བཟུང་འོང་དུས་སྔ་མ་དེ་ཤོར་འགྲོ་གི་ཡོད་གསུངས་པ་རེད། དཔེ་དེ་ནང་བཞིན་པ་བྱས་ནས་དེ་ནི་སྔ་མ་སྔ་མ་གི་དོན་ཤེས་བཞག་རྒྱུ་དེ་ལས་ད་བསྟན་བྱ་འདྲ་བོ་གང་ཡང་མ་ཐོབ་བཞིན་དུ་གཟོད་ཕྱི་མ་ཕྱི་མ་གི་དོན་ལ་འཇུག་ན་དེ་ནི་སྔ་མ་གི་ཆ་དེ་ཡང་བརྗེད་འགྲོ་གི་ཡོད་རེད། བརྗེད་འགྲོ་དུས་ད་སྔ་མ་ག་ཟེར་དགོས། ཐོས་བསམ་མ་བྱས་པའི་སྐབས་དང་དེ་ནི་ཁྱད་མེད་པ་ཅན་གྱི་ཡོང་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནི་གཞུང་གི་དོན་ཐམས་ཅད་ཤེས་པའི་དུས་ཚོད་འདྲ་བོ་རྩ་ནས་ཡོང་གི་མ་རེད་གསུངས་ཡོད་རེད། དེ་བྱས་ཡོང་དུས་ད་གཞུང་འདི་འདྲའི་མ་བཏང་དུས་སྔ་མ་སྔ་མ་གི་དོན་དེ་ཤེས་པར་བྱེད། དེའི་དོན་ཤེས་བྱ་དེ་དེ་མི་བརྗེད་པ་གཞིར་བཞག་ནས་ཨེ་ནི་གཟོད་ཕྱི་མ་ཕྱི་མ་གི་དོན་དེ་འདྲའི་དེ་ནི་ཤེས་པའི་ཐབས་དེ་ལ་བརྩོན་ཤོག་དོ། དེ་ནི་གཞུང་གི་དོན་ཐམས་ཅད་ད་ཤེས་པའི་དུས་ཚོད་ཀྱིས་ཡོང་རྒྱུ་ཡོད་གསུངས་པའི་དོན་རེད། དེ་བྱེད་དུས་ད་ཚིག་དོན་འཛིན་པའི་སྐབས་ཡང་ད་དེ་འདྲ་བྱས་ནས་འཛིན་དགོས་ཀྱི་རེད། དེ་ནས་ཧ་ཅང་གི་ནང་དུ་བསྡུས་བྱས་ན་གཉིད་དང་རྨུགས། གཉིད་རྨུགས་ལ་སོང་བའི་སྐྱོན་ཀྱང་ཟེར་རྒྱུ་རེད། འཇུག་པ་ཡིན་པས་ཟེར། ད་དེའི་སྐྱོན་དེ་སླེབས་འོང་གི་རེད་གསུངས་པའི་དོན་ལ་གཉིད་དང་རྨུགས་པ་དེ། རྨུགས་པའི་སྐྱོན་དེ་འདྲས་དེ་ནི་ཚུར་འབྱུང་འོང་གི་རེད་གསུངས་ཡོད་རེད། དེ་ཡིན་དུས། དེ་ནས་ད་ཐོས་བསམ་གྱི་སྐབས་ཡིན་ན་ཡང་འདྲ། སྒོམ་པའི་སྐབས་ཡིན་ན་ཡང་འདྲ། རང་གི་སེམས་དེ་གྲིམ་ལྷོད་རན་པར་གྱིས་བཞག་དགོས་ཀྱི་ཡོད་གསུངས་ཡོད་རེད། གྲིམ་ཟེར་དུས་ཚུར་སྒྲིམ་པའི་སྐད་ཆ་རེད། དེ་ཡིན་དུས་ཧ་ཅང་གི་སྒྲིམ་ཆེ་བ་ཡང་མ་ཡིན་པ་གསུངས་ཡོད་རེད། ད་ལྟ་ཧ་ཅང་གི་གྲིམ་ཆེ་སོང་ན་དེ་ནི་བྱིང་རྨུགས་ཀྱི་ཆ་དེ་འདྲས་དེ་ནི་འབྱུང་གི་ཡོད་རེད། ཡང་ཧ་ཅང་གི་ལྷོད་བྱས་ནས་སེམས་བག་ཡངས་སུ་བཏང་བཞག་ན་དེ་ནི་རྣམ་གཡེང་གི་སྐྱོན་དེ་འདྲས་འབྱུང་འདུག་གི་ཡོད་རེད། དེ་ཡིན་དུས་གྲིམ་ལྷོད་རན་པར་ཅིག་བྱ་དགོས་ཀྱི་ཡོད་གསུངས་བཞག་རེད། དེ་ཡང་དཔེ་ཅིག་གསུངས་བཞག་རེད། སྔོན་གྲོ་བཞིན་སྐྱེས་ལ་ཀུན་དགའ་བོས་སྒོམ་བསླབས་པས་གསུངས་བཞག་རེད། ད་གྲོ་བཞིན་སྐྱེས་ཞེས་པའི་གང་ཟག་དེ་ལ་དེ་ནི་ཀུན་དགའ་བོ་གིས་དེ་ནི་ད་སྒོམ་ཟེར་ན་འདྲ་ཏིང་ངེ་འཛིན་གྱི་ཆ་དེ་བསླབས་རེད་གསུངས། བསླབ་དུས་ཁོང་གིས་རེས་འགའ་ནི་གྲིམ་ཆེ་ཟེར། གྲིམ་ཟེར་འདི་ཧ་ཅང་གི་སེམས་ནང་དུ་བསྡུ་ཆེ་འགྲོ་གི་རེད། ད་ཏིང་ངེ་འཛིན་ལ་བརྩོན་འོང་དུས་ཧ་ཅང་གི་སེམས་ནང་དུ་བསྡུ་ཆེ་བའི་དགའ་བོ་ཡོང་འདུག་གི་རེད། ཡང་རེས་འགའ་ནི་ལྷོད་ཆེ་ནས་སེམས་བག་ཡངས་དུ་བཏང་འགྲོ་དུས་དེ་ནི་ཕྱི་རོལ་གཟུགས་སྒྲ་ལ་གཡེང་ཤོར་འགྲོ་གི་རེད། དེ་བྱས་འོང་དུས་ད་ལྟ་གྲོ་བཞིན་སྐྱེས་ཀྱི་རྒྱུད་ལ་དེ་ནི་ཏིང་ངེ་འཛིན་ཡང་དག་པ་ཅིག་སྐྱེ་མ་ཐུབ་རེད་གསུངས་ན། སྐྱེ་མ་ཐུབ་དུས་དེ་ནི་བཅོམ་ལྡན་འདས་ལ་ཡར་བཀའ་འདྲི་ཞུས་ཡིན་གསུངས། ད་བཅོམ་ལྡན་འདས་ལ་ཞུས་པས། དེ་བཅོམ་ལྡན་འདས་ལ་ཞུས་འོང་དུས་དེ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་རེད། ཚེ་དང་ལྡན་པ་ཁྱོད་གསུངས་ནས་ད་གྲོ་བཞིན་སྐྱེས་ལ། ཁྱོད་ཁྱིམ་ན་གནས་པའི་ཚེ་ཟེར། ད་ད་དུས་སྒོམ་མ་བརྒྱབ་ཁྱིམ་པ་ཡིན་པའི་སྐབས་སུ་དེ་ནི་པི་ཝང་སྒྲེང་བ་ལ་མཁས་པ་ཡིན་པས་གསུངས་ནས་དྲི་བ་བཀོད་འདུག་མཁས་སམ་གསུངས། དེ་ནི་ཤིན་ཏུ་མཁས་ཟེར། ཁོང་པི་ཝང་སྒྲེང་བ་ལ་མཁས་པ་ཡིན་གསུངས་རྒྱུ་རེད། ཞུས་པས། ཁྱེད་ཀྱི་པི་ཝང་གི་སྒྲ་དེ་རྒྱུད་ཧ་ཅང་གྲིམ་པ་ལས་བྱུང་ངམ། ཧ་ཅང་ལྷོད་པ་ལས་བྱུང་གསུངས། ད་པི་ཝང་གི་སྒྲ་སྙན་པོ་དེ་འདྲ་ཡང་། ད་པི་ཝང་གི་རྒྱུད་ཐག་ཡོད་ར། རྒྱུད་ཐག་དེ་གྲིམ་བྱས་ནས་སྒྲ་སྙན་པོ་ཅིག་ཡོང་གི་འདུག་དོ། ལྷོད་བྱས་ནས་ཡོང་གི་འདུག་གསུངས་ནས་སངས་རྒྱས་ཀྱིས་དྲི་བ་བཀོད་རྒྱུ་རེད། དེ་ནི་གཉིས་ཀ་མ་ལགས་ཟེར། ད་དེ་གཉིས་ཀ་མ་རེད་ཟེར་རྒྱུ་རེད། ཁོས་ཡང་ཞུས་ནས། གྲིམ་ལྷོད་རན་པ་ལ་ཙམ་ལ་དེ་ནི་པི་ཝང་གི་སྒྲ་སྙན་པོ་དེ་བྱུང་གི་འདུག་ཟེར་ནས་ཡང་ཞུས་རེད། དེ་ཞུས་འོང་དུས་དེ་ནི་སངས་རྒྱས་ཀྱིས་འོ་ན་ཁྱེད་ཀྱི་སེམས་ཀྱང་དེ་དང་འདྲ་བར་གསུངས་ཡོད་རེད་གསུངས་ནས་དེ་འདྲས་ཀྱི་དགོས་རེད་གསུངས་རྒྱུ་རེད། ད་འདི་ཐོས་བསམ་གྱི་སྐབས་ཡིན་ན་ཡང་སེམས་གྲིམ་ལྷོད་རན་པ་ཅིག་བྱེད་དགོས་རེད། ཧ་ཅང་གི་ལྷོད་བྱེད་རྒྱུ་ཡོད་མ་རེད་མ་གཏོགས་ཕྱི་རོལ་ལ་གཡེང་ཤོར་འགྲོ་གི་ཡོད་རེད། ཧ་ཅང་གི་གྲིམ་ནས་སྡུད་བྱེད་རྒྱུ་ཡོད་མ་རེད་མ་གཏོགས་དེ་ནི་སེམས་ལ་གསལ་ཆ་རྩ་ནས་ཡོང་གི་ཡོད་མ་རེད། སེམས་ལ་གསལ་ཆ་མ་འོང་ན་ད་ཐོས་པའི་དོན་དེ་འདྲ་ཤེས་ཐུབ་ཀྱི་ཡོད་མ་རེད། ཏིང་ངེ་འཛིན་ལ་ཡང་གནས་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས་ད་ད་ལྟ་ཐོས་པའི་སྐབས་ཡིན་ན་ཡང་འདྲ། སྒོམ་རྒྱབ་པའི་སྐབས་ཡིན་ན་ཡང་འདྲ། གྲིམ་ལྷོད་རན་པོ་ཅན་གྱི་བྱེད་དགོས་ཀྱི་ཡོད་གསུངས་པའི་དོན་རེད། དེ་དང་འདྲ་བར་གསུངས་པས། དེ་ནི་ཁོ་རང་གིས་འོང་དེ་དང་མཐུན་པར་གྲིམ་ལྷོད་རན་པའི་སྒོ་ནས་དེ་ནི་ཏིང་ངེ་འཛིན་གྱི་ཉམས་ལེན་བྱེད་འོང་དུས། དེ་ནི་ཏིང་ངེ་འཛིན་རྒྱུད་ལ་སྐྱེ། དེ་ནི་འབྲས་བུ་དགྲ་བཅོམ་པའི་གོ་འཕང་དེ་འདྲ་ཡང་ཐོབ་ཡོད་རེད་གསུངས་རྒྱུ་རེད། འབྲས་བུ་ཐོབ་པ་དང་། དེ་བཞིན་དུ་མ་ལྷ་སྒྲོན་གྱིས་ཀྱང་ཟེར། ད་མ་གཅིག་ལྷ་སྒྲོན་ར། མ་གཅིག་ལྷ་སྒྲོན་གྱིས་ཀྱང་གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད་གསུངས་རྒྱུ་རེད། དེ་ལ་ལྟ་བའི་གནད་ཅིག་ཡོད་གསུངས། ད་སེམས་དེ་གྲིམ་མོ་དགོས་ཀྱི་ཡོད་རེད། ཡང་ཧ་ཅང་གི་གྲིམ་བྱེད་རྒྱུ་མེད་གསུངས་པའི་དོན་དག་རེད། ལྷོད་དགོས་ཀྱི་ཡོད་རེད། ཧ་ཅང་གི་ལྷོད་བྱེད་རྒྱུ་ཡང་མེད་གསུངས་རྒྱུ་རེད། གྲིམ་ལྷོད་རན་པོ་ཅིག་བྱུང་སོང་ན་དེ་ནི་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་བའི་གནད་དེ་ཡོང་གི་རེད་གསུངས་པའི་དོན་དག་རེད། ད་གྲིམ་ལྷོད་རན་པོ་ཅིག་ཡོང་ན་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་བའི་གནད་ཡང་དེ་ལ་ཐུག་བསྡད་ཀྱི་ཡོད་གསུངས་པའི་དོན་དག་རེད། ཞེས་གསུངས་པ་ལྟར་སེམས་ཧ་ཅང་གྲིམ་སྟེ་ནང་དུ་ཡང་མི་སྡུད་པར། གྲིམ་ལྷོད་རན་པར་བྱས། དབང་པོ་ཡང་བག་ཡངས་སུ་བཞག་ཟེར། ད་མིག་ལ་སོགས་པའི་དབང་པོ་ཡང་བག་ཡངས་སུ་བཞག་གསུངས་ཀྱི་རེད། བག་ཡངས་སུ་བཞག་ཟེར་འོང་དུས་ད་དེ་ལྷོད་དགོས་གསུངས་པའི་དོན་དག་རེད། དབང་པོའི་ཤེས་པ་ཡང་བག་ཡངས་སུ་བཞག་ནས་ཅུང་ཟད་ལྷོད་ན། དེ་ནི་སེམས་ལ་དྭངས་ཆའམ་གསལ་ཆ་དེ་སླེབས་འོང་གི་རེད། སེམས་ལ་དྭངས་ཆའམ་གསལ་ཆ་དེ་སླེབས་འོང་དུས། ད་ཐོས་པའི་སྐབས་ཡིན་ནའང་ཐོས་པའི་དོན་དག་དེ་ཤེས་ལས་སླ་བ་འདྲ་དང་། རྒྱུད་ལ་འཛིན་ཡང་སླ་བ་ཅན་གྱི་ཡོང་གི་རེད། སྒོམ་རྒྱབ་པའི་སྐབས་ཡིན་ན་ཡང་ད་སྒོམ་དེ་ནི་རྒྱུད་ལ་སྐྱེ་སླ་བའི་དགོས་པ་དེ་འདྲ་ཡོད་བསྡད་གི་རེད། དེ་ནི་དབང་པོ་བག་ཡངས་སུ་བཞག་གསུངས་རེད། ཆོས་ཐུན་རིང་དྲགས་པས་བཀྲེས་པ་དང་སྐོམ་པས་ཉེན་པའམ། དེ་ད་ཆོས་ཐུན་རྒྱུན་རིང་པོ་སོང་དུས་མཚམས་མཚམས་ད་བཀྲེས་པའི་སྡུག་བསྔལ་མྱོང་གི་རེད། མཚམས་མཚམས་སྐོམ་པའི་སྡུག་བསྔལ་དེ་འདྲའི་མྱོང་གི་རེད། བཀྲེས་སྐོམ་གྱིས་ཉེན་ཟེར། བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་རྒྱུ་འདྲ་དང་། དེ་ནས་རླུང་དང་ཉི་ཆར་སོགས་ཀྱིས་གདུངས་ནས། ད་རླུང་རྒྱབ་རྒྱུ་ཉི་མ་དང་ཆར་པ་དེ་ཚོ་གིས་ད་ཚ་རྒྱུ་དང་གྲང་རྒྱུ་དེ་འདྲ་ཡང་ཡོང་གི་རེད་གསུངས་རྒྱུ་རེད། ད་ཆོས་ཐུན་རྒྱུན་རིང་པོ་ཞུ་འོང་དུས་དེ་འདྲ་བའི་བཀྲེས་སྐོམ་གྱི་སྡུག་བསྔལ་འདྲ་དང་། དེ་ནས་ཚ་གྲང་གི་སྡུག་བསྔལ་འདྲ་པོ་དེ་འདྲས་སྐྱེ་འོང་དུས་དོ་དུས་དེ་ནས་སེམས་ལ་ཡང་ད་དེ་དུ་སྐྱོ་འོང་གི་རེད། ཆོས་ཉན་པ་ལ་སྤྲོ་བ་ཞེ་དྲག་སླེབས་གི་ཡོད་མ་རེད། ཆོས་ཉན་པ་ལའང་ད་སེམས་དེ་དུ་སྐྱོ་འོང་གི་ཡོད་གསུངས་ཀྱི་རེད། སྐྱོ་སྟེ། དེ་ནི་ཆོས་ཉན་སྙིང་མི་བྲོ་བ་འདྲ་པོ་དེ་འདྲས་ཡོང་གི་རེད་གསུངས་ཀྱི་རེད། ཆོས་ཉན་མི་མོས་པ། དེ་ནི་མི་མོས་པ་དེ་འདྲས་ཀྱི་བློ་སྐྱེ་འོང་རེད། བློ་སྐྱེ་འོང་དུས་དོ་དུས་ཆོས་ཉན་མི་མོས་པའི་བློ་དེ་དེ་ནི་ཕར་སྤང་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་རེད། དོ་དུས་སོ་སོས་བསམ་བློ་ཡག་པོ་བཏང་ནས། ཅིག་བཀྲེས་སྐོམ་འདྲ་བོ་འདྲ་དང་ཚ་གྲང་གི་སྡུག་བསྔལ་མྱོང་འོང་དུས་ད་ཅིག་ཆོས་དེ་ཕར་བཞག་རོགས་བྱས་ན་ད་འདི་ཅིག་ཕར་ཚར་ཐུབ་ན་འདྲ་བོ་འདྲ་དེ་འདྲའི་གི་བསམ་བློ་འཁོར། ཅིག་ཆོས་དེ་ཞུ་སྙིང་ཡང་ཞེ་དྲག་མ་བྲོ་བ་འདྲ་བོ་དེ་འདྲའི་སེམས་ལ་སྐྱེ་འོང་གི་རེད། དེ་སྐྱེ་འོང་དུས་དོ་དུས་དེ་འདྲ་བའི་བློ་ངན་པ་དེ་སྤོང་ཐུབ་ལྟ་དགོས་ཀྱི་ཡོད་གསུངས་རེད། གལ་སྲིད་དེ་འདྲ་བའི་བློ་ངན་པ་དེ་སྤོང་མ་ཐུབ་ན་ཆོས་སྤོང་གི་ལས་ངན་གྱིས་བསགས་འགྲོ་གི་རེད། གནས་སྐབས་ཆོས་སྤོང་གི་ལས་ངན་བསགས་དགོས་རེད། མ་འོངས་པ་ན་སོ་སོ་ལ་ཆོས་ཁྱད་པར་ཅན་ཐོས་པའི་སྐལ་བ་ཡང་ད་མི་ལྡན་པར་བྱེད་འགྲོ་དགོས་རེད། དེ་ཡིན་དུས་དེ་འདྲ་བའི་བློ་ངན་དེ་དེ་ནས་སྤོང་ཐུབ་ལྟ་དགོས་རེད། ད་དེ་འདྲའི་གི་བློ་ངན་སྤོང་བ་ལ་ག་འདྲའི་བསམ་བློ་གཏོང་དགོས་ཀྱི་རེད་ཟེར་ན། དེ་ནི་འདི་ནས་མར་གསུངས་རྒྱུ་རེད། ད་རེས་དལ་འབྱོར་གྱི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་དང་མཇལ། ཟབ་མོའི་གདམས་ངག་ཉན་དུ་ཡོད་པ་འདི་རེ་དགའ་བསམ་ནས་ལམ་སང་རང་གི་སེམས་ལ་ཡང་སྤྲོ་བ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ཅིག་མར་འོག་ནས་ཡང་བཤད་དགོས་རེད། ང་རང་ཚོ་གི་བསམ་བློ་འདྲ་པོ་རྩ་ནས་མ་གཏོང་ན། དེ་ནི་མི་ཡི་ལུས་རྟེན་ཟེར་ཡ་དེ་ད་ད་རེས་ཡང་ང་ཚོ་མི་ཡི་ལུས་རྟེན་དེ་ཐོབ་བསྡད་ཡོད་རེད། འདི་ཐོབ་པ་ནང་བཞིན་ད་མ་འོངས་པ་ལ་ཡང་མི་ཡི་ལུས་རྟེན་དེ་ཐོབ་གི་རེད། ག་དུས་ཡིན་ན་མི་ཡི་ལུས་རྟེན་དེ་ལོས་ཐོབ་བསམ་བསམ་འདྲ་པོ་གི་དེ་འདྲའི་གི་བློ་ཅིག་ཤར་འོང་དུས། དེ་ནི་མི་ཡི་ལུས་རྟེན་ཟེར་ཡ་དེ་རྙེད་དཀའ་བ་ཡིན་པའི་བསམ་བློ་དེ་ཡོང་ཐུབ་ཀྱི་ཡོད་མ་རེད། རྙེད་དཀའ་བ་ཡིན་པའི་བསམ་བློ་དེ་མ་ཡོང་དུས་ཨ་ནི་མི་ཡི་ལུས་རྟེན་དེ་རིན་ཐང་ཆེན་པོ་ཡིན་པ་ཅན་གྱི་ཡང་དེ་ནི་བསམ་བློ་འཁོར་གྱི་ཡོད་མ་རེད། རིན་ཐང་ཆེན་པོ་ཡིན་པའི་བསམ་བློ་མ་འཁོར་དུས་དེ་ནི་མི་ཡི་ལུས་དེའང་རང་དགར་ཕར་ཆུད་ཟོས་སུ་གཏོང་རྒྱག་རྒྱུ་རྣམ་གཡེང་སུ་ཤོར་འགྲོ་རྒྱུ་འདྲ་པོ་དེ་འདྲའི་ཡོང་འདུག་གི་རེད། དེ་ཡིན་དུས་དེ་འདྲའི་མི་ཡོང་བ་གི་ད་དལ་འབྱོར་གྱི་མི་ལུས་ཟེར་ཡ་དེ་རྒྱུ་སྤུས་གྲངས་གསུམ་གང་ནས་བསམ་བློ་གཏོང་ན་ཡང་ཤིན་ཏུ་རྙེད་དཀའ་བ་ཅན་གྱི་རེད་འདུག་རྙེད་དཀའ་བའི་མི་ལུས་རིན་པོ་ཆེ་འདི་ད་རེས་ངས་ཐོབ་ཐུབ་སོང་བསམ། དེ་ནི་མི་ལུས་ཐོབ་པ་ལ་ཡང་དེ་ནི་དགའ་བའི་སེམས་སྐྱེ་ཐུབ་ལྟ་དགོས་ཀྱི་རེད། ད་མི་ལུས་ཐོབ་པ་ཙམ་གྱིས་ཡང་ཕན་ཐོགས་ཀྱི་ཡོད་མ་རེད། ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཅན་གྱི་མེད་ན། ད་ངས་ཁ་སང་བཤད་པ་ནང་བཞིན་གཅིག་ང་ཚོ་ཨ་མའི་ཁོག་པ་ནས་མར་སྐྱེས་མ་ཐག་ཏུ། དེ་ནི་ང་ཚོ་ཆོས་ཀྱི་དོན་དག་ཐམས་ཅད་ཤེས་ཤེས་ཁ་སླེབས་བཞག་གི་ཡོད་མ་རེད་བ། བླ་མ་དགེ་བའི་བཤེས་གཉེན་ཅན་གྱི་ཆོས་ཀྱི་ཚིག་དང་དོན་གྱི་ཆ་དེ་མ་བསྟན་ན། ད་ང་ཚོ་གཅིག་ལོ་100ཐམ་པ་མིའི་ལུས་རྟེན་འདི་ལ་སྡོད་སྡོད་ཁ་བྱེད་ད་ན་ཡང་རྒྱ་མཚོའི་གཏིང་ལ་གནས་པའི་ད་ཕ་བོང་ནང་བཞིན་པ་ཅན་གྱི་བྱས་ནས་ཁོ་རང་གི་ཆོས་ཀྱི་ཚིག་དོན་འདྲ་པོ་གང་ཡང་མ་ཤེས་པ་བྱས་ནས་ད་སྔ་མ་ཇི་ལྟར་ཤེས་དེ་བཞིན་གསུངས་པ་ནང་བཞིན་བྱས་ནས་ལྷག་འགྲོ་གི་རེད་མ་གཏོགས་པ་གི་གཅིག་ལོ་གྲངས་འདྲ་པོ་ཚང་འོང་དུས་ནམ་ཞིག་ཆོས་ཀྱི་ཚིག་དོན་འདྲ་པོ་ཤེས་འོང་རྒྱུ་འདྲ་པོ་དེ་འདྲ་ཡོང་གི་ཡོད་མ་རེད་བ། དེ་བྱེད་དུས་མཚན་ཉིད་དང་ལྡན་པའི་བླ་མ་ཅན་གྱི་མཇལ་དགོས་ཀྱི་ཡོད་རེད། དེ་མཇལ་དགོས་ཀྱི་ཡོད་པ་ལ་ད་མཚན་ལྡན་གྱི་བླ་མ་ཡང་མཇལ། དེ་ནས་བླ་མའི་ཞལ་ནས་ཟབ་མོའི་ཆོས་ཀྱི་གདམས་ངག་ཡང་ད་ཉན་དུ་ཡོད་པའི་གོ་སྐབས་འདི་ངོ་མ་འདིའི་གོ་སྐབས་འདིར་བསམ་བློ་ཡག་པོ་ཅིག་གཏོང་དུས། ད་འདས་པའི་རིང་ལ་སྐྱེ་བ་གྲངས་མེད་པ་ཅན་གྱི་ལེན་དུ་ཡོད་ན་ཡང་འདི་འདྲ་བའི་གོ་སྐབས་བཟང་པོ་དེ་ཐོབ་མེད་པ་ཐག་ཆོད་འདུག་གི་རེད། འདས་པའི་རིང་ལ་ཡང་འདི་འདྲ་བའི་གོ་སྐབས་བཟང་པོ་ཅན་གྱི་ཐོབ་འདོད་ན་ད་ལྟ་ང་རང་ཚོ་འཁོར་བ་འདི་ནང་ལ་འཁྱམས་མི་དགོས་པ་གི། ད་ཅིག་ཆེ་ས་ནས་བསམ་ན་དོན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་སྲིད་ཡོད་ཀྱི་རེད། གལ་སྲིད་དེ་མེད་ན་ཡང་དགྲ་བཅོམ་པའི་གོ་འཕང་འདྲ་པོ་ཐོབ་ནས་འཁོར་བ་ལ་སྐྱེ་བ་ལེན་མི་དགོས་པ་ལ་ཏན་ཏན་འབྱུང་ཡོད་ཀྱི་རེད་བ། དེ་འདྲས་མ་ཡིན་པ་གི་ད་ལྟ་གི་བར་དུ་སྐྱེ་བ་ལེན་འདུག་རྒྱུ། ལས་དང་ཉོན་མོངས་པ་གི་མནར་སྡོད་རྒྱུ། སྡུག་བསྔལ་གྱི་མནར་སྡོད་རྒྱུ་འདི་ཚོ་ལ་བསམ་ན་གཏོང་ན། ད་འདས་པའི་རིང་ལ་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅན་གྱི་མ་མཇལ། ཟབ་མོའི་ཆོས་ཀྱི་གདམས་ངག་ཡང་མ་ཐོབ། དེ་ཚུལ་བཞིན་དུ་ཉམས་སུ་ལེན་པའི་སྐལ་བ་ཡང་དབེན་པའི་རྒྱུ་མཚན་ད་ལྟ་འདི་འདྲ་བོ་བྱས་ནས་ང་ཚོ་འཁོར་བ་ལ་ལྷག་བསྡད་རྒྱུ་ཅན་གྱི་རེད་འདུག་མ་གཏོགས་པ་གི། ད་འདས་པའི་རིང་ལའང་འདི་འདྲ་བའི་སྐལ་བ་བཟང་པོ་ཅན་གྱི་བྱུང་མེད་པ་ཐག་ཆོད་འདུག་བསམ། ད་མ་འོངས་པ་ནའང་འདི་འདྲ་བའི་གོ་སྐབས་ཐོབ་ཟེར་ཡ་དེ་ཁག་པོ་རེད་བསམ་ནས། དེ་རང་གི་སེམས་ལ་རང་གིས་ཡང་ནས་ཡང་དུ་བསམ་བློ་བཏང་ནས་དེ་ཆོས་ཉན་པ་ལ་སྤྲོ་བ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། ང་རེ་དགའ། བསྐལ་པ་གྲངས་མེད་པའི་བར་དུ་ཚོགས་བསགས་པའི་འབྲས་བུ་ད་རེས་ཟབ་མོའི་དམ་ཆོས་ཉན་པ་འདི་ཚེ་གང་དུས་བརྒྱ་གི་ཟ་མ་ལན་གཅིག་ཡིན་པས་བསམ་ནས། ད་ཅིག་ད་ལྟ་ང་རང་ཚོ་བླ་མ་མཇལ་རྒྱུ་ཆོས་ཟབ་མོ་འདི་རྣ་བས་གོ་རྒྱུ་ཡོད་པ་འདི་ཡང་ད་འདས་པའི་སྐྱེ་བ་གྲངས་མེད་པ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས། དེ་བསགས་རྒྱ་རྒྱུ་གི་འབྲས་བུ་དེ་ད་རེས་ཀྱི་ལུས་རྟེན་འདི་ལ་སྨིན་ནས། དེ་བླ་མ་མཚན་ཉིད་དང་ལྡན་པ་ཅན་གྱི་མཇལ། ཆོས་གདམས་ངག་ཟབ་མོ་དེ་ཚོ་ཡང་ཞུ་བའི་སྐལ་པ་དེ་ཐོབ་རྒྱ་རྒྱུ་རེད་མ་གཏོགས། ཁ་རོག་རྒྱུ་རྐྱེན་ཕུན་སུམ་ཚོགས་པ་ལ་ལྟོས་མི་དགོས་པ་གི་རང་དགར་བླ་མ་མཇལ་རྒྱུ་དང་ཆོས་ཐོབ་རྒྱུ་འདྲ་བོ་དེ་ནི་རྩ་ནས་བྱུང་བ་མེད་གསུངས་རྒྱུ་རེད། དེ་ཡིན་དུས་ད་རེས་ང་ཚོ་འདི་འདྲ་བའི་དེ་ནི་ཆོས་ཉན་པའི་གོ་སྐབས་བཟང་པོ་ཐོབ་རྒྱུ་དེ་ནི། ད་འདས་པའི་བསོད་ནམས་རྒྱ་ཆེན་པོ་ཅིག་བསགས་རྒྱ་རྒྱུ་གི་འབྲས་བུ། ཚེ་འདིའི་ཚེ་གང་གི། ད་དཔེར་ན་གཅིག་ཚེ་གང་ཟེར་ན་འདྲ། ལོ་བརྒྱ་གི་དེ་ནི་ཟ་མ་ལན་གཅིག་ཟེར་བ་ནང་བཞིན་པ་ཅན་གྱི་ཆགས་འདུག་ཡོད་རེད། ད་ད་རེས་ལན་མ་གཅིག་རེད་གསུངས་རྒྱུ་རེད། མ་འོངས་པ་ན་ག་དུས་ཡིན་ན་ཡང་བླ་མ་མཇལ་ཡག་ཁག་པོ་རེད། ཆོས་ཞུ་ཡག་ཁག་པོ་རེད་གསུངས་པའི་དོན་དག་རེད། དེ་བྱེད་དུས། དཔེར་ན་ང་ཚོ་ལོ་བརྒྱ་ལ་ཟ་མ་ལན་གཅིག་ཟེར་བ་ནང་བཞིན་གྱི་ཆགས་འདུག་གི་ཡོད་གསུངས་པའི་དོན་དག་ཡིན་པས། ད་འདི་འདྲའི་གི་ཆོས་ཟབ་མོ་འདིའི་ཆེད་དུ་ངས་དཀའ་ཚེགས་དང་ཚ་གྲང་སྡུག་བསྔལ་ག་རེ་བྱུང་ན་ཡང་ངས་བཟོད་ཐུབ་པ་ཅིག་བྱ་དགོས་ཀྱི་ཡོད་བསམ་ནས། དེ་ནི་སེམས་ལ་ཡང་ཆོས་ཉན་པ་ལ་དགའ་བཞིན་སྤྲོ་བཞིན་གྱི་སྒོ་ནས་དེ་ནི་ཉན་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། སྤྱིར་བཏང་ཆོས་ཞུ་བའི་སྐབས་སུ་དེ་ནི་བཀྲེས་སྐོམ་འདྲ་དང་ཚ་གྲང་གི་སྡུག་བསྔལ་འདྲ་བོ་དེ་ཚོ་གང་བྱུང་ན་ཡང་ཕར་ཁྱད་དུ་བསད། དེའི་སྡུག་བསྔལ་དེ་དང་དུ་ལེན་ཐུབ་པ་ཅན་གྱི་བྱུང་སོང་ན། ད་དེ་ལ་ཨ་ནི་ད་ལྟ་ཆོས་ཕྱིར་དཀའ་བ་སྤྱོད་པའི་དེ་ནི་བཟོད་པ་གསུངས་རྒྱུ་རེད། ད་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་པའི་དེ་ནི་བཟོད་པ་རེད་འདུག་གི་རེད། སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་ནང་ནས། བཟོད་པ་ལྟ་བུའི་དེ་ནི་དགེ་བ་ཅན་གྱི་ད་མེད་གསུངས་རྒྱུ་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུངས་ནས། ད་བཟོད་པ་ནང་བཞིན་གྱི་དེ་ནི་ཕན་ཡོན་ཆེན་པོ་ཅན་གྱི་བཞག་རྒྱུ་མེད་གསུངས་པ་རེད། དེ་བཞིན་དུ་ཆོས་ཀྱི་ཕྱིར་དུ་དཀའ་སྤྱད་སྡུག་བསྔལ་ག་རེ་བྱུང་ནའང་སོ་སོས་ཚུར་དང་དུ་ལེན། དེ་དཀའ་སྤྱད་སྡུག་བསྔལ་དེ་བྱུང་སོང་བསམ་ནས། ཆོས་ལ་མི་མོས་པ་འདྲ་དང་། ཆོས་ཞུ་བ་ལ་ཕྱི་བཤོལ་བ་འདྲ་པོ་དེ་འདྲའི་གི་དབང་དུ་མི་གཏོང་བར་བྱས་ནས། དཀའ་སྤྱད་སྡུག་བསྔལ་ག་རེ་བྱུང་ནའང་བྱུང་ངས་བཟོད་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པའི་སེམས་ལ་ཡང་དམ་བཅའ་དེ་འདྲ་བྱས་ནས། དཀའ་སྤྱད་སྡུག་བསྔལ་ཐམས་ཅད་བཟོད་ཐུབ་པ་ཅིག་བྱུང་ན། ད་བཟོད་པ་སྒོམ་པ་ནང་ནས་ད་མཆོག་ཏུ་གྱུར་པ་དེ་རེད་འདོད་ཀྱི་རེད། དེའི་སྟབས་ཀྱི་སྒོ་ནས་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ནས་བསགས་རྒྱག་རྒྱུ་གི་ལུས་ངག་གི་ལས་ངན་རླབས་པོ་ཆེ་དེ་འདྲ་ཡང་ད་དེ་གི་དེ་ནི་ཕར་འཛད་རྫས་བཟོ་འགྲོ་གི་ཡོད་གསུང་བ་རེད། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅན་གྱི་བསགས་རྫས་བཟོ་འགྲོ་གི་ཡོད་རེད། དེ་ཡིན་དུས་ད་སྔོན་གྱི་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ། ད་ཀུན་མཁྱེན་ཀློང་ཆེན་པ་འདྲ་དང་ད་དེ་འདྲའི་གི་དེ་ནས་བླ་མ་རྣམས་ཀྱིས་ཆོས་ཞུ་བའི་སྐབས་སུ་དེ་ནི་དཀའ་བ་སྤྱད་པའི་ཚུལ་ག་འདྲ་ག་འདྲ་རྣམ་ཐར་ནང་གསུངས་བཞག་འདུག་དཔེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་རིག་འཛིན་ཀུ་མཱ་ར་ཛ་བསྟེན་འོང་བའི་གནས་སྐབས་ན། དེ་ནི་གཅིག་བསྟེན་རྒྱུ་ཟེར་ན་གོན་རྒྱུ་ཟེར་ན་ད་བཞེས་མོ་གཅིག་མ་གཏོགས་ཅི་གང་མེད་གསུངས་བཞག་འདུག་ད་དེ་འདྲའི་གི་དཀའ་བ་སྤྱད་ནས་ཆོས་དེ་ནི་ཞུ་སྡོད་དགོས་རེད། ཆོས་སྒྲུབ་སྡོད་དགོས་རེད། ཀུན་མཁྱེན་ཀློང་ཆེན་པ་དེ་གཅིག་མི་འཇོན་ཐང་འདྲ་བོ་གང་ཡང་མེད། གཅིག་ཟ་རྒྱུ་འདྲ་དང་གོན་རྒྱུ་འདྲ་བོ་གང་ཡང་སྒྲུབ་མ་ཤེས་ནས། དེ་ནི་ཁོང་གཅིག་བཞེས་མོ་གཅིག་མ་གཏོགས་པ་གི་བེད་སྤྱོད་གཏོང་རྒྱུ་མེད་ནས་དེ་ནི་ལྷག་རྒྱག་རྒྱུ་འདྲ་བོ་རེད་པས་ཟེར་ན་དེ་འདྲའི་མ་རེད་བ། མིན་ན་ཡང་ཆོས་ཀྱི་ཕྱིར་དུ་དེ་འདྲ་བའི་དཀའ་བ་སྤྱད་བཞག་ན་རང་གི་རྒྱུད་ཀྱི་ལས་ངན་འཛད་པ་འདྲ་དང་། དེ་བཞིན་དུ་ཚོགས་རྒྱ་ཆེན་པོ་བསགས་པའི་གི་ད་ཐབས་ཁྱད་པར་ཅན་ཡིན་པ་ལ་དགོངས་ནས། དེ་ནི་ཆོས་ཀྱི་ཕྱིར་དུ་ཐུག་འོང་དུས་ད་ཅིག་ད་ལྟ་བཤད་མ་ཐག་པ་ནང་བཞིན་གོན་ན་འདྲ་བཏིང་ན་འདྲ་ཁོ་བཞེས་མོ་གཅིག་གིས་གོ་བཅད་ནས་དེ་འདྲའི་དེ་ནི་དཀའ་བ་སྤྱད་པའི་ཚུལ་འདྲ་དང་། དེ་ནི་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ལ་བསམ་ན་གཏོང་ན་ཡང་། ད་མར་པ་ལོ་ཙཱ་གི་ཞལ་ནས་ཆོས་ཀྱི་ཐབས་ཤེས་དུ་ཁོང་གི་ལུས་ངག་གི་དཀའ་སྤྱད་ག་འདྲ་མི་དགོས་ག་འདྲ་ཅིག་གནང་ཀྱང་འདུག་དེ་ཁོང་གི་རྣམ་ཐར་ནང་ལ་གསལ་སྡོད་རྒྱུ་ཅན་གྱི་རེད་བ། དེ་བཞིན་དུ་ནཱ་རོ་པ་གིས་དེ་ནས་ཏེ་ལོ་པ་བསྟེན་ནས་ཏེ་ལོ་པའི་ཞལ་ནས་གདམས་ངག་ཐོབ་པར་བྱ་བའི་ཕྱིར་དུ་ཁོང་གིས་དཀའ་བ་ག་ཚད་མི་དགོས་ག་ཚད་སྤྱད་ཀྱང་འདུག་དེ་ཚོ་ཐམས་ཅད་ཆོས་ཕྱིར་དཀའ་བ་སྤྱད་པ་ཅན་གྱི་ཆགས་འདུག་ཡོད་རེད། ད་དེ་འདྲ་བོ་གི་དཀའ་སྤྱད་ཆེན་པོ་ཅིག་ང་རང་ཚོ་གིས་བྱེད་མ་ཐུབ་ནའང་། ད་ཆོས་ཞུ་བའི་སྐབས་སུ་གནས་སྐབས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་ཕྲན་བུ་འདྲ་དང་ཚ་གྲང་གི་སྡུག་བསྔལ་ཕྲན་བུ་ཙམ་དུ་ང་ཚོས་བཟོད་མི་ཐུབ་རྒྱག་རྒྱུ་འདྲ་བོ་དེ་ནི་གང་ཡང་ཡོད་མ་རེད་བ། དེ་འདྲ་བོ་ཅིག་བཟོད་ཐུབ་པ་བྱས་ཀྱང་ན་ཡང་བཟོད་པ་ལ་དགོས་པ་ཡང་ཁྱད་པར་ཅན་གྱི་ཡོད་འདུག་ཡོད་རེད། དེ་བྱེད་དུས། དེ་འདྲའི་གི་སྡུག་བསྔལ་འདྲ་པོ་མྱོང་འོང་དུས་དེའི་དབང་དུ་མི་གཏོང་ནས་སླར་ཡང་རང་གི་སེམས་ལ་དེ་ནས་སྤྲོ་བ་ཡར་བསྐྱེད་ནས་དེ་ནས་ཆོས་དེ་ཉན་དགོས་ཀྱི་ཡོད་གསུངས་ཡ་རེད། གསུམ་པ་མི་འཛིན་པ་ལྔ་རེད། ད་མི་འཛིན་པ་ལྔ་ནི་ཚིག་འཛིན་ལ་དོན་མི་འཛིན་པ་དང་གཅིག་དོན་འཛིན་ལ་ཚིག་མི་འཛིན་པ་དང་གཉིས། བརྡ་མ་འཕྲོད་པ་འཛིན་པ་དང་གསུམ། གོང་འོག་ནོར་ནས་འཛིན་པ་དང་བཞི། དེ་ནས་ལོག་པར་འཛིན་པ་དང་ལྔ་གསུངས་ནས་ད་མི་འཛིན་པ་ལྔ་པོ་དེ་རེད། ད་དེ་ལྔ་པོ་གི་དོན་དག་ཡང་འདི་ནས་མར་རིམ་པ་བཞིན་དུ་གསུངས་ཀྱང་འདུག་དེ་ཡང་ལྔ་གི་ནང་ནས་ཚིག་འཛིན་ལ་དོན་མི་འཛིན་པ་ཟེར་རྒྱུ་རེད། ད་དེ་གང་ཟག་གི་གཅིག་ཁམས་ཟེར་རྒྱུ་དེ་མི་འདྲ་བའི་ཁྱད་པར་དེ་ཡོང་འདུག་གི་འདུག་ཨ། དེ་བྱས་ཏེ་གང་ཟག་ལ་ལ་གི་རྗོད་བྱེད་ཀྱི་ཚིག་དེ་འདི་དེ་ནི་སྙན་ངག་དང་སྡེབ་སྦྱོར་ཕུན་སུམ་ཚོགས་པས་བཅིངས་འོང་དུས། དེ་ནི་ཚིག་སྙན་སྙན་དང་ལེགས་ལེགས་རེ་བྱུང་འོང་དུས་ད་དེ་ནི་དེ་འདྲ་བའི་ཚིག་དེ་ལ་སྤྲོ་བ་ཆེན་པོ་ཅིག་སྐྱེས་ནས་དེའི་ཚིག་དེ་འདི་དེ་ནི་ཆེད་དུ་འཛིན། བློ་ལ་འཛིན་མི་ཐུབ་ལྟ་ནས་ད་ཆེད་དུ་འཛིན་པར་བྱེད་འགྲོ་གི་ཡོད་རེད། ཚིག་ཁོ་རང་གི་དོན་ཟབ་མོ་རྣམས་ལ་རྟོག་དཔྱོད་ཞེ་དྲག་འཇུག་གི་ཡོད་མ་རེད། སྤྱིར་བཏང་ཁོ་རྟོག་དཔྱོད་ཞུགས་པའི་དེ་ནས་སྤྲོ་བ་དེ་སླེབས་ཐུབ་ཀྱི་མི་འདུག་ཨ། ད་གང་ཟག་ཁོ་རང་གི་ཁམས་དེ་འདྲ་རེད་འདོད་ཀྱི་ཡོད་རེད། རྗོད་བྱེད་ཀྱི་ཚིག་སྙན་པོ་དེ་ལ་གཅིག་སྤྲོ་བ་འདྲ་ཅིག་སླེབས་འོང་དུས་དེ་དེ་ནས་ཚུར་བློ་ལ་ཟིན་ཐུབ་པར་བྱེད། བརྗོད་བྱ་གི་དོན་ཟབ་མོ་ལ་རྟོག་དཔྱོད་འཇུག་པའི་སྤྲོ་བ་འདྲ་བོ་དེ་མི་སླེབས་འོང་དུས་ད་དོན་དག་དེ་ལ་བསམ་བློ་ཞེ་དྲག་མི་གཏོང་མཁན་གྱི་ད་དེ་འདྲའི་གི་གང་ཟག་གི་རིགས་གཅིག་སླེབས་བསྡད་ཀྱི་ཡོད་རེད། དེ་གང་ཟག་གི་རིགས་གཅིག་སླེབས་རྒྱག་རྒྱུ་དེ་འདྲའི་གི་ད་ཚིག་དེ་འཛིན་ཐུབ་ཀྱི་ཡོད་རེད་མ་གཏོགས་པ་གི་ཚིག་གི་དོན་ཟབ་མོ་དེ་བློ་ལ་འཛིན་ཐུབ་ཀྱི་ཡོད་མ་རེད། དེ་འཛིན་མི་ཐུབ་དུས། ད་དཔེ་ག་འདྲའི་འདྲ་བོ་རེད་ཟེར་ན་བྱིས་པས་མེ་ཏོག་བཏུ་བ་དང་འདྲ་ཟེར་གྱི་རེད། ད་སྤུ་གུ་ཆུང་ཆུང་ཚོ་གིས་མེ་ཏོག་བཏུ་འོང་དུས་ད་མེ་ཏོག་འཐུ་རྒྱུ་དེ་འདྲ་ཡང་གཅིག་ཕར་ལྟ་ས་ལ་སྙིང་རྗེ་པོ་འདྲ་ཅན་གྱི་ཡོད་ནས་ཁོས་འཐུ་སྡོད་ཀྱི་ཡོད་རེད་མ་གཏོགས་གཞན་ཁོ་ལ་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་ཞིག་ནི་ཚིག་སྙན་སྙན་ལེགས་ལེགས་རེ་རེ་བྱུང་འོང་དུས་ལམ་སང་ཁོ་རང་དེ་ལས་སྤྲོ་བ་འདྲ་བོ་ཅིག་སྐྱེས་ནས་དེ་ཚུར་ཟིན་འདུག་གི་ཡོད་རེད། ཚིག་བློ་ལ་ཟིན་པ་ཙམ་གྱིས་རེད་མ་གཏོགས་པ་གི་དོན་བློ་ལ་ཟིན་མ་ཐུབ་དུས་དེ་གི་ད་ཕན་ཐོགས་འདྲ་བོ་འདྲ་དང་ནུས་པ་འདྲ་བོ་གང་ཡང་ཡོང་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས་དེ་ནས་ཚིག་བྱིན་ན་ཡི་སེམས་ལ་ཕན་མི་ཐོགས། དེ་འདི་ཚིག་ཁོ་ན་གིས་སེམས་ལ་ཕན་ཐོགས་ཀྱི་མ་རེད། སེམས་ལ་སེམས་རྒྱུད་ལ་ཕན་ཐོགས་ཤིག་ད་གཙོ་བོ་གང་རེད་ཟེར་ན། དེ་ནི་དོན་ཟབ་མོ་དེ་རེད་འདོད་དགོས་ར། ཆོས་ཀྱི་དོན་ཟབ་མོ་དེ་རེད་དེ་རེད། དེ་འདི་ཚིག་ཁོ་ནས་ཕན་ཐོགས་ཀྱི་མ་རེད་གསུངས་རྒྱུ་རེད། ཡང་ཁ་ཤས་ཀྱིས་དེ་ནས་ད་འདི་འདྲའི་བཤད་མཁན་ཡང་ཡོད་སོང་། ད་མཁན་པོ་ང་དགའ་གི་ཅི་རྙིང་མའི་སྒམ་ཆེན་བ་ཁ་ཤས་ཡིན་གསུངས་རྒྱུ་འདུག་བཤད་པ་ནི་ཚིག་གི་རོ་ཡིན་པས་དེས་ཅི་བྱ་སྙམ་སྟེ་ཁྱད་དུ་བསད་ནས་དོན་ཟབ་མོ་སྦར་འཛིན་བྱེད་ཀྱང་གསུངས་རེད། ཡང་དེ་འདྲ་བའི་བསམ་བློ་འཁོར་སྡོད་མཁན་ཡང་ཡོད་རེད། བཤད་པ་འདྲ་མི་འདྲ་རྒྱབ་སྡོད་རྒྱུ་དེ་འདི་ད་ཚིག་གི་ཚིག་ཙམ་རེད་ཟེར། ཁ་ཙམ་རེད་ཟེར། དེ་ལས་དགོས་པ་ཅི་ཡོད་རེད་ཟེར། ཁོ་ཚོ་དེ་འདྲའི་གི་བཤད་པ་རྒྱབ་སྡོད་མཁན་གྱི་རིགས་དེ་ལ་ཉམས་ལེན་ནི་ཡོད་མ་རེད། དེ་བས་ད་ཉམས་ལེན་དེ་འདྲ་གཙོ་བོ་བྱེད་དགོས་ཀྱི་རེད་ཟེར་ནས་ད་དེ་འདྲའི་བཤད་མཁན་ཡང་འདུག་གསུངས་རྒྱུ་རེད། ཚིག་ཙམ་གྱིས་ཅི་བྱ་དགོས་རེད་ཟེར་ནས་ཚིག་ལ་ཁྱད་དུ་བསད། དོན་ཟབ་མོ་དེ་ཚུར་དེ་ནས་ཟིན་ནས་དེ་ནས་དོན་ཟབ་མོ་དེ་ཉམས་ལེན་བྱེད་དགོས་རེད་བསམ་ནས་དེ་འདྲའི་བསམ་བློ་གཏོང་འདོད་མཁན་ཅན་གྱི་ཡོད་དེ་རེད། ངོ་མ་ཅིག་ཤོད་དུ་དེ་ག་རང་རེད། དོན་ཟབ་མོ་དེ་ཟིན་ནས་དེ་ཉམས་སུ་ལེན་ཐུབ་པ་ཅིག་བྱུང་སོང་ན་ད་དེ་གིས་མ་ཆོག་པ་ཅན་གྱི་ཡོད་མ་རེད། ཡིན་ན་ཡང་ཚིག་ལ་རྩ་ནས་མ་བརྟེན་བཞིན་དུ་དོན་ཟིན་པའི་ཐབས་རྩ་ནས་ཡོད་མ་རེད། ཚིག་ལ་ཁྱད་དུ་བསད། ཚིག་གི་ཆ་དེ་ཕར་སྤངས་ཤོག་དང་དོན་ཁོ་རྒྱུན་ཆད་དུ་ཚིག་ལ་མ་བརྟེན་པའི་དོན་རྒྱུན་ཆད་དུ་བློ་ལ་འཛིན་པའི་ཐབས་ག་དུས་ཡང་ཡོད་མ་རེད། བླ་མ་དགེ་བའི་བཤེས་གཉེན་གྱིས་ཆོས་ཟབ་མོ་ཅིག་མ་བཤད་ན་ཡང་རྗོད་བྱེད་ཀྱི་ཚིག་ལ་བརྟེན་ནས་བཤད་དགོས་ཀྱི་རེད་བ་མ་གཏོགས་པ་གི་དེ་ནི་བཤད་པའི་ཐབས་ཅི་གང་ཡོད་མ་རེད། སྨྲ་བསམ་བརྗོད་མེད་ཀྱི་རང་བཞིན་རེད་འགྲོ་གི་ཡོད་རེད། སློབ་མ་གིས་ཉན་པའི་སྐབས་ཡིན་ན་ཡང་རྗོད་བྱེད་ཀྱི་ཚིག་ལ་བརྟེན་ནས་དེ་ནི་དོན་དག་དེ་ཚོ་ཉན་དགོས་ཀྱི་རེད་མ་གཏོགས་རྗོད་བྱེད་ཀྱི་ཚིག་ལ་རྩ་ནས་མ་བརྟེན་བཞིན་དུ་དོན་ཉན་པའི་ཐབས་རྩ་ནས་ཡོད་མ་རེད་བ། དེ་བྱས་འོང་དུས་ངོ་མ་དགོས་རྒྱུ་དུ་དོན་དེ་བློ་ལ་ངེས་ཐུབ་དགོས་ཀྱི་རེད། དོན་ཟབ་མོ་དེ་ཉམས་སུ་ལེན་ཐུབ་དགོས་ཀྱི་རེད་དེ། ཚིག་ལ་རྩ་ནས་མ་བརྟེན་བཞིན་དུ་དོན་ངེས་རྒྱུ་དང་ཉམས་སུ་ལེན་འོང་རྒྱུ་ཅི་གང་མེད་དེ་དགོས་རེད་བ། དེ་ཕྱིར་ད་དེ་འོང་དེ་ནི། དེ་ནས་ཚིག་ལ་རྩ་ནས་མ་ལྟོས་བཞིན་དུ་དོན་འཛིན་པའི་ཐབས་རྩ་ནས་ཡོད་མ་རེད་གསུངས་རྒྱུ་རེད། དེ་ཡིན་དུས། ད་ལྟ་ཚིག་ལ་རྩ་ནས་མ་བརྟེན་ན། དེ་ནི་ དོན་མི་འབྱུང་བས་ན་ཚིག་དོན་གཉིས་ཁ་བྲལ་ཚར་རེད་གསུངས་ཡ་རེད། ཚིག་དོན་གཉིས་ཁ་བྲལ་འགྲོ་དུས་དོན་ཁེ་རུ་བློ་ལ་ངེས་ཡོང་ཐབས་རྩ་ནས་མེད་སྡོད་ཀྱི་ཡོད་རེད། དེ་ནས་ཡང་། དྲང་ངེས་ལྡེམ་དགོངས་ཀྱི་གསུང་སྣ་ཚོགས་པ་རྣམས་བརྡ་མ་འཕྲོད་པར་བཟུང་ན། ཚིག་དང་དོན་དུ་འཛོལ་ནས་ཡང་དག་པའི་ཆོས་དང་རྒྱབ་འགལ་གསུངས་ཡ་རེད། ད་སངས་རྒྱས་ཀྱིས་གསུངས་པའི་ད་མདོ་སྡེ་གི་ཆ་དེ་ཚོ་ལ། དེ་ནས་ཡང་དྲང་དོན་གྱི་ཆ་དང་ངེས་དོན་གྱི་ཆ་ཟེར་ནས་ད་དེ་འདྲའི་གི་དབྱེ་བ་ཡོད་དེ་རེད། དྲང་དོན་དང་ངེས་དོན། ལྡེམ་པོ་དང་དགོངས་པ་ཟེར་ནས་ད་དེ་འདྲའི་གི་དེ་ནས་དབྱེ་བ་དེ་འདྲ་ཡོད་རེད། ལྡེམ་དགོངས་ཀྱི་དབྱེ་བ་འདྲ་དང་དྲང་ངེས་ཀྱི་དབྱེ་བ་ཟེར་ཡག་གི་ད་ནང་གསེས་སུ་དབྱེ་བའི་ཚུལ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། དེ་བྱས་ཏེ་སངས་རྒྱས་ཀྱི་དེ་ནས་ཡང་མདོ་ལ་ལའི་སྐབས་སུ་དེ་ནས་ཐད་ཀར་གསུངས་དུས་ད་ཕ་དང་མ་དེ་ཚོ་ཡང་བསད་བྱ་ཡིན་པའི་ཚུལ་དེ་འདྲ་གསུངས་ཡོད་རེད། ད་དེ་དྲང་དོན་གྱི་ཆ་རེད། དེ་གི་དོན་གང་ངོས་བཟུང་དགོས་རེད་ཟེར་ན། འཁོར་བའི་རྩ་བ་མ་རིག་པ་དང་དེ་བཞིན་དུ་འདུ་བྱེད་ལས་ཀྱི་ཆ་ཐམས་ཅད་དེ་ནི་ཕར་སྤང་དགོས་ཚུལ་འདྲ་བོ་དེ་འདྲའི་བཤད་ནས་དེ་ནི་ག་ཟེར་ངོས་འཛིན་དགོས་པའི་སྐབས་དེ་འདྲ་བོ་ཡོད་དེ་རེད། དེ་ཡིན་དུས་མདོ་སྡེ་རྣམས་ལ་ཡང་དེ་ནི་དྲང་དོན་དང་ངེས་དོན། ལྡེམ་དགོངས་ཀྱི་དབྱེ་བ་འདྲ་བོ་དེ་འདྲའི་ཡོད་དེ་རེད། དེ་ཚོ་ཐམས་ཅད་མ་འདྲེས་པ་སོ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 ་ཤེས་ཐུབ་པ་ཅན་གྱི་དགོས་ཀྱི་རེད་མ་གཏོགས་པ་གི། དེ་ནི་ཡང་བརྡ་མ་འཕྲོད་པའི་སྒོ་ནས་དེ་ནི་ཚིག་དང་དོན་འཛོལ་ནས། དཔེར་ན་ཕ་དང་མ་ཡང་བསད་བྱ་ཡིན་གསུངས་དུས། ཐད་ཀར་ཕ་མ་བསད་པའི་བསད་པ་ལ་འཇུག་བཞག་ན་ནི་དེ་ནི་མཚམས་མེད་ཀྱི་ལས་ཀྱི་གྲས་ལ་འགྲོ་བཞག་དགོས་རེད་བ། དེ་ཡིན་དུས་ཡང་དྲང་དོན་དང་ངེས་དོན་གྱི་ཆ་སྣ་ཚོགས་དེ་ཚོ་ཡང་མ་འདྲེས་པ་ཤེས་ནས། དེ་ནི་སྐབས་ཐོབ་དོན་ཟབ་མོ་དེ་རང་གི་རྒྱུད་ལ་ཚུར་འཛིན་ཐུབ་ལྟ་དགོས་རེད། དེ་འདྲའི་མ་ཡིན་ན་དེ་ནི་ཚིག་དང་དོན་འཛོལ་ནས་ཡང་དག་པའི་ཆོས་དང་རྒྱབ་འགལ་གསུངས་ཡ་རེད། ཡང་དག་པའི་ཆོས་དེ་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་གསུངས་པའི་དོན་དག་རེད། རྒྱབ་འགལ་ནས། རྒྱབ་འགལ་གསུངས་རེད། དེ་ནི་འདི་ནི་གོང་འོག་ནོར་ནས་འཛིན་པ་ཟེར་ཡ་རེད། གོང་འོག་ནོར་ནས་འཛིན་པ་ཟེར་རྒྱུ་འདི། གོང་འོག་ནོར་ནས་བཟུང་ན་བསྟན་པའི་བབ་དང་འགལ་ཏེ། འཆད་ཉན་སྒོམ་པ་གང་གི་དུས་སུ་ཡང་འགལ་འདུ་ཁོ་ན་སླེབས་འོང་གི་རེད་གསུངས་ཡ་རེད། ད་གོང་འོག་དེ་ནོར་བཅུག་རྒྱུ་ཡོད་མ་རེད་གསུངས་པའི་དོན་དག་རེད། ད་སངས་རྒྱས་ཀྱིས་དེ་ནས་གསུངས་པའི་ད་ཐེག་པའི་རིམ་པ་ལ་བསམ་ན་གཏོང་ན་ཡང་། དེ་ནི་ཐོག་མར་ཉན་ཐོས་ཀྱི་ཐེག་པ་ནས་རིམ་པ་བཞིན་དུ་དེ་ནི་ཉམས་སུ་ལེན་དགོས་ཀྱི་རེད། དེ་འདི་ཐེག་པའི་རིམ་པ་དེ་འདྲ་ཡང་གོང་འོག་མ་ནོར་བ་བྱས་ནས་དེ་ནི་ཉམས་སུ་ལེན་དགོས་ཀྱི་རེད། དེ་བཞིན་དུ་དཔེར་ན་རྫོགས་པ་ཆེན་པོ་གི་ཆོས་འདིའི་དབང་དུ་བཏང་ན། ད་སྔོན་འགྲོ་གི་ཆ་དང་དངོས་གཞི་གི་ཆ་སོང་ནས་ཡང་སྔོན་འགྲོ་དང་དངོས་གཞི་དེ་ནི་གོ་རིམ་གྱི་ཆ་ཅན་གྱི་ཡོད་དེ་རེད། དེའི་གོ་རིམ་དེ་ཚོ་ཡང་དེ་ནི་འཁྲུག་བཅུག་རྒྱུ་མེད་གསུངས་ཡ་རེད། གོ་རིམ་མ་འཁྲུགས་པ་བྱས་ནས་དང་པོ་སྔོན་འགྲོ་གི་ཉམས་ལེན་དེ་འདྲས་དེ་ནས་ཡག་ཐག་ཆོད་ཅན་གྱི་བྱེད། དེ་ནས་སྔོན་འགྲོའི་ཉམས་ལེན་དེ་ཡག་ཐག་ཆོད་བྱས་ཚར་བའི་གཟོད་དེ་ནས་དངོས་གཞི་གི་ཉམས་ལེན་དེ་ལ་འཇུག་དགོས་ཀྱི་རེད། དེ་འདྲའི་རེད་མ་གཏོགས་པ་གི་དང་པོ་སྔོན་འགྲོ་གི་རྩ་ནས་ཉམས་ལེན་མ་བྱེད་བཞིན་དུ་ཐད་ཀར་དེ་ནི་དངོས་གཞི་གི་ཉམས་ལེན་ལ་འཇུག་འགྲོ་རྒྱུ་བྱས་ན། ད་དེ་ཡང་གོང་འོག་ནོར་ནས་འཛིན་པ་རེད་འགྲོ་གི་རེད། བསྟན་པའི་བབ་དང་འགལ་འགྲོ་གི་རེད། དེ་བཞིན་དུ་སྔོན་འགྲོ་ལ་ཡང་ཐུན་མོང་ཕྱི་ཡི་སྔོན་འགྲོ་འདྲ་བོ་རྩ་ནས་བློ་སྦྱོང་མ་བྱས་ནས་ཐད་ཀར་དུ་ཐུན་མིན་ནང་གི་སྔོན་འགྲོ་ལ་འཇུག་བཞག་ན། དེ་ཡང་གོང་འོག་ནོར་ནས་འཛིན་པ་རེད་འགྲོ་གི་རེད། བསྟན་པའི་བབ་དང་འགལ་འགྲོ་གི་རེད། དེ་བྱས་པ་ནི་འཆད་ཉན་གྱི་སྐབས་ཡིན་ན་ཡང་གོང་འོག་ཐམས་ཅད་མ་ནོར་བ་བྱེད། དང་པོ་སྔོན་འགྲོ་གི་ཆོས་ཀྱི་རིམ་པ་བཤད། དེ་ནས་དངོས་གཞི་གི་ཆོས་ཀྱི་རིམ་པ་བཤད་དགོས་ཀྱི་རེད། སྔོན་འགྲོ་གི་ནང་ནས་ཡང་དང་པོ་ཐུན་མོང་ཕྱིའི་སྔོན་འགྲོའི་ཆོས་ཀྱི་རིམ་པ་བཤད། དེ་ནས་ཐུན་མིན་ནང་གི་སྔོན་འགྲོའི་ཆོས་ཀྱི་རིམ་པ་བཤད་ནས་འཆད་ཉན་བྱེད་པའི་སྐབས་ཡིན་ན་ཡང་དེ་འདྲ་བྱས་ནས་དེ་ནས་གོང་འོག་མ་ནོར་བ་བྱས་ནས་འཆད་ཉན་བྱེད་དགོས་ཀྱི་རེད། སྒོམ་པས་ཉམས་སུ་ལེན་པའི་སྐབས་ཡིན་ན་ཡང་གོང་འོག་མ་ནོར་བའི་ཚུལ་གྱི་སྒོ་ནས་ཉམས་ལེན་བྱས་ནས། དེ་ནས་དང་པོ་སྔོན་འགྲོ་གི་ཉམས་ལེན་བྱེད། དེ་ནས་སྔོན་འགྲོ་གི་ཉམས་ལེན་དེ་ད་ཅིག་བརྟན་ཆ་འདྲ་པོ་ཐོབ་ནས། དེ་ནས་གཟོད་དངོས་གཞི་གི་ཉམས་ལེན་དེ་ལ་དེ་ནས་འཇུག་དགོས་ཀྱི་ཡོད་གསུངས་པ་རེད། དེ་ནས་ཁྱད་པར་དུ་ཡང་དེ་ནས་རྫོགས་པ་ཆེན་པོ་གི་རང་ལམ་ཐུན་མོང་མ་ཡིན་པའི་གི་ད་སྔོན་འགྲོ་གི་ཆ་དེ་འདྲ་བོ་ཡོད་བསྡད་ཀྱི་རེད། རང་ལམ་ཐུན་མོང་མ་ཡིན་པའི་སྔོན་འགྲོའི་ཆ་དེ་ཚོ་དེ་ནས་དངོས་གཞི་ལས་ཀྱང་དེ་ནས་སྔོན་འགྲོའི་ཉམས་ལེན་དེ་ཟབ་ཆེ་གི་ཡོད་གསུངས་པ་རེད། དེའི་རྒྱུ་མཚན་གང་རེད་ཟེར་ན། ད་རྫོགས་པ་ཆེན་པོའི་རང་ལམ་ཐུན་མོང་མ་ཡིན་པའི་སྔོན་འགྲོ་གི་ཉམས་ལེན་དེའི་སྟབས་ཀྱི་སྒོ་ནས་དངོས་གཞི་གི་རིག་པ་དེ་དེ་ནི་ཉམས་སུ་མྱོང་ཐུབ་དགོས་ཀྱི་རེད། སྔོན་འགྲོ་གི་ དེ་ནས་ཉམས་ལེན་ལ་བརྟེན་ནས་དངོས་གཞི་གི་རིག་པ་དེ་དེ་ནས་རྒྱུན་ལ་བུད་ནས་ཉམས་སུ་མྱོང་ཐུབ་པ་ཅན་གྱི་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ངོ་མ་དངོས་གཞི་མགོ་ལ་ཐུག་འོང་དུས། ད་སློབ་མའི་རྒྱུད་ལ་སྐྱེ་བཞག་རྒྱུ་གི་དངོས་གཞི་གི་རིག་པ་དེ། ད་འདི་འདྲའི་རེད། འདི་འདྲའི་མ་རེད། སྐུ་གསུམ་ཟེར་ན་འདི་འདྲའི་རྒྱག་དགོས་རེད། ལྟ་སྒོམ་སྤྱོད་གསུམ་ཟེར་ན་འདི་འདྲའི་གི་ཆ་རེད་ཟེར་ནས་ཕར་ངོ་འདྲ་པོ་ཅིག་སྤྲད་སྡོད་དགོས་རེད། ཁོ་རང་གི་རྒྱུད་ལ་མངོན་དུ་གྱུར་བཞག་རྒྱུ་གི་དོན་དེ་ལ། དེ་ནི་ཕར་ཅིག་བརྡ་འདྲ་པོ་ཅིག་བཏགས། ངོ་འདྲ་པོ་ཅིག་སྤྲད་བཞག་རྒྱུ་ཅན་གྱི་རེད་མ་གཏོགས་པ་གི། ཅིག་སྔོན་འགྲོ་གི་ཉམས་ལེན་ལ་རྩ་ནས་མ་ལྟོས་བཞིན་དུ་དངོས་གཞི་གི་སྐབས་སུ་ཅིག་ཐད་ཀར་དུ། དེ་ནས་སྔར་མ་སྐྱེས་པའི་གི་ཁྲེགས་ཆོད་ཀྱི་རིག་པ་སྐྱེ་བྱེད་འདྲ་དང་། ཐོད་རྒལ་གྱི་རྟོགས་པ་སྐྱེ་བྱེད་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་པས་ཟེར་ན། དེ་འདྲ་ཡོང་གི་མེད་གསུང་བ་རེད། དེ་བྱས་པ་དེ་སྔོན་འགྲོ་གི་ཉམས་ལེན་དེའི་སྐབས་ན། དེ་ནི་དངོས་གཞི་གི་རིག་པ་དེ་རྒྱུན་ལ་བུད་པའམ་ཉམས་སུ་མྱོང་ཐུབ་པ་ཅན་གྱི་དགོས་དགོས་རེད། དངོས་གཞི་གི་རིག་པ་ཉམས་སུ་མྱོང་བཞག་རྒྱུ་དེ་ག་རང་དེ་ནི་དངོས་གཞིའི་སྐབས་སུ་ད་ངོ་སྤྲད་དགོས་དགོས་རེད། ངོ་སྤྲད་ནས། དེ་ནས་བསྟན་འགྲོ་གི་ཡོད་རེད། དེ་བྱས་དུས་དེ་ནས་ད་ལྟ་དངོས་གཞི་བས་ཀྱང་དེ་ནི་སྔོན་འགྲོ་གི་ཉམས་ལེན་དེ་ཟབ་ཆེ་གི་ཡོད་གསུངས་པའི་ད་རྒྱུ་མཚན་ཡང་དེ་རེད་འདོད་གི་ཡོད་རེད། དེ་ལྷག་པར་ད་ནི་འདི་ཐུན་མིན་ནང་གི་སྔོན་འགྲོ་འདི་ཚོ་གི་སྐབས་སུ་ཡང་ད་བསྟན་རྒྱུ་གཙོ་བོ་ག་རེ་བསྟན་དགོས་རེད་ཟེར་ན། སྐྱབས་འགྲོ་གི་ཆ་དང་སེམས་བསྐྱེད་ཀྱི་ཆ་དང་རྡོར་སེམས་ཀྱི་ཆ་དང་མཎྜལ་གྱི་ཆ་དང་བླ་མའི་རྣལ་འབྱོར་གྱི་ཆ་དེ་ཚོ་རེད་བ། ད་དེ་ཚོ་ཐམས་ཅད་འོ་ཅིག་ངོ་མ་ང་དངོས་ཀྱི་ཁྲེགས་ཆོད་ཀྱི་ཉམས་ལེན་ཐོབ་ཚར་རྒྱུ་ཡིན། དེ་ཡིན་དུས་དེ་ཚོ་ཅིག་ཉམས་ལེན་དགོས་ཡ་ད་ཅི་མི་འདུག་ད་ནི་དངོས་གཞི་གི་ཉམས་ལེན་དེ་གི་མ་ཆོག་པ་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་ང་ཚོ་བློ་འཁོར་སྡོད་དགོས་ར། ངོ་མ་དངོས་གཞི་གི་རིག་པ་མ་ནོར་མ་འཁྲུལ་པ་ཡང་དག་པ་ཅན་གྱི་སྐྱེ་ཐུབ་ཀྱི་ཡོད་ན་ད་དེ་ག་རང་གི་འགྲིག་གི་ཡོད་ཀྱི་རེད། ཡིན་ན་ཡང་། ད་དངོས་གཞི་གི་རིག་པ་ཡང་དག་པ་ཇི་ལྟ་བ་བཞིན་དུ་མ་ནོར་མ་འཁྲུལ་པ་སྐྱེ་ཟེར་ཡ་དེ་འདྲ་ཡང་ད་ལས་སླ་པོ་ཅིག་ཡོད་མ་རེད། དེ་བཞིན་དུ་དངོས་གཞི་གི་རིག་པ་ཡང་དག་པ་རྒྱུད་ལ་སྐྱེ་ཚར་རྒྱུ་གི་གང་ཟག་དེ་ཚོ་གིས་སླར་ཡང་སྐྱབས་འགྲོ་ནས་བཟུང་སྟེ་ཐུན་མིན་ནང་གི་ཉམས་ལེན་དེ་འདྲ་བྱས་ན། དེའི་ཐུན་མིན་ནང་གི་ཉམས་ལེན་དེ་འདྲ་གི་དངོས་གཞི་ལ་དེ་ནས་བོགས་དབྱུང་རྫས་ཆགས་ཀྱི་ཡོད་རེད། བོགས་འདོན་ཆགས་ཀྱི་ཡོད་རེད། དེ་གི་དངོས་གཞི་གི་ཉམས་ལེན་དེ་ལས་ཕར་སྒྲིབ་རྫས་འདྲ་བོ་དང་དངོས་གཞི་གི་ཉམས་ལེན་དེ་ལས་བར་དུ་གཅོད་རྫས་འདྲ་བོ་གང་ཡང་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྔོན་འགྲོའི་ཉམས་ལེན་ཟེར་ཡ་དེ་དངོས་གཞི་གི་རིག་པ་མ་སྐྱེས་པ་སྐྱེ་རྫས་ཀྱི་ཐབས་ཡང་དེ་རེད་ལ། སྐྱེ་ཚར་རྒྱུ་དེ་གོང་འཕེལ་གཏོང་ཡ་གི་ཐབས་ཡང་དེ་རེད་འདོད་ཀྱི་ཡོད་རེད། དེ་བྱས་ཡོང་དུས། དེ་ལྷག་པར་དུ་བླ་མའི་རྣལ་འབྱོར་ཟེར་ཡ་དེ་ནི་ད་སྔོན་འགྲོ་གི་ཆའང་དེ་ཡིན། དངོས་གཞི་གི་ཆའང་དེ་ཡིན། གལ་འདོན་བོགས་སེལ་གྱི་ཆ་ཐམས་ཅད་ཡང་བླ་མའི་རྣལ་འབྱོར་ཡིན་གསུངས་ནས་བླ་མ་ཚོ་གིས་ཡང་ནས་ཡང་དུ་གསུངས་འདུག་གི་རེད་བ། དེ་བཞིན་ང་ཚོས་ཀྱི་དངོས་གཞི་གི་ཉམས་ལེན་ཐོབ་ཚར་དུས་སྔོན་འགྲོ་གི་ཉམས་ལེན་འདྲ་པོ་བྱེད་མི་ལོ་བ་འདྲ་པོ། སྔོན་འགྲོ་གི་ཉམས་ལེན་དེ་ལས་དགོས་པ་མེད་བསྡད་པའི་བཟོ་འདྲ་པོ་ཅན་གྱི་དེ་འདྲའི་བསམ་ན་འཁོར་འདུག་ཅི་དེ་ཏན་ཏན་ནོར་འཁྲུལ་ཆགས་འདུག་གི་རེད། སྔོན་འགྲོ་གི་ཉམས་ལེན་འདིའི་སྟབས་ཀྱི་སྒོ་ནས་སྔར་དངོས་གཞི་གི་རིག་པ་མ་སྐྱེས་པ་སྐྱེ་རྫས་ཡང་དེ་གིས་བཟོས་བཞག་རེད། ད་སྐྱེ་ཚར་དུས་ཡང་བསྐྱར་ཡང་དེའི་ཉམས་ལེན་ལ་བརྩོན་བཞག་ན་སྐྱེ་ཚར་རྒྱུ་གི་དངོས་གཞི་དེ་གང་ནས་གང་དུ་ཡར་བོགས་དབྱུང་རྫས་ཡང་བཟོ་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་སྤྱིར་བཏང་བསྟན་པའི་བབས་ཟེར་རྒྱུ་དེ་འདྲ་ཡང་དེ་ནས། ད་འོག་མ་འོག་མ་སྔོན་དུ་སོང་བ་ལ་བརྟེན་ནས་ཨ་ནི་གོང་མ་གོང་མ་གི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་གསུངས་པ་རེད། དེ་དེ་འདྲའི་ཅན་གྱི་བྱེད་དགོས་ཚུལ་ཅན་གྱི་ད་བསྟན་པའི་བབས་ཟེར་ན་འདྲ་གོང་འོག་མ་ནོར་བ་དེ་འདྲའི་བྱས་ནས་འགྲོ་དགོས་ཀྱི་ཡོད་གསུངས་པ་རེད། དེ་བྱས་ཡོང་དུས་ད་ནང་ན་འདི་ནི་དངོས་གཞི་གི་རྟོགས་པ་རྒྱུད་ལ་སྐྱེ་ཚར་རྒྱུ་ཅན་གྱི་ཡིན་ན་ཡང་སྔོན་འགྲོ་གི་ཉམས་ལེན་ལ་བརྩོན་མི་དགོས་པ་འདྲ་བོ། དེ་བརྩོན་བཞག་ན་ཅིག་གོང་འོག་ནོར་འགྲོ་རྒྱུ་འདྲ་བོ་འདྲ་རེད་ཀྱི་ཡོད་རེད་པས་ཟེར་ན་དེ་ཡིན་པའི་སྐད་ཆ་མ་རེད། དངོས་གཞི་གི་རིག་པ་མ་སྐྱེས་པ་སྐྱེ་བར་བྱེད་པ་ལ་སྔོན་དུ་སྔོན་འགྲོ་གི་རིམ་པ་དེ་དགོས་དེ་དགོས་རེད། རིག་པ་མ་སྐྱེས་པ་སྐྱེ་བའི་ཆེད་དུ་སྔོན་འགྲོའི་ཉམས་ལེན་ལ་རྩ་ནས་མ་བྱས་ཐད་ཀར་དངོས་གཞི་ལ་འཇུག་བཞག་ན་གོང་འོག་ནོར་འགྲོ་དགོས་ར། གོང་འོག་ནོར་འགྲོ་དངོས་གཞི་རིག་པ་སྐྱེ་རོགས་བྱེད་དགོས་ཡ་མ་རེད། མ་གཏོགས་པ་གི་སྔོན་འགྲོའི་ཉམས་ལེན་སྔོན་དུ་སོང་ན་དངོས་གཞི་གི་རིག་པ་སྐྱེ་ཚར་དུས་དང་ཡང་བསྐྱར་སྔོན་འགྲོ་གི་ཉམས་ལེན་ལ་བརྩོན་མི་ལོ་བ་འདྲ་བོ་རེད་པས་ཟེར་ན་དེའི་སྐད་ཆ་མ་རེད། དེ་ཕྱིར་འདི་ནི་གོང་འོག་ནོར་ནས་འཛིན་པ་ཟེར་རྒྱུ་གི་དོན་དག་ཡང་སྔོན་འགྲོ་ལ་རྩ་ནས་མ་ལྟོས་ནས་ཐད་ཀར་དངོས་གཞི་ལ་འཇུག་སོང་ན་དེ་གོང་འོག་ནོར་ནས་འཛིན་པ་རེད། འདིར་དངོས་གཞི་གི་རིག་པ་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་དེ་ནི་བསྟན་པའི་བབས་དང་འགལ་གྱི་ཡོད་གསུང་རྒྱུ་དེ་རེད། དེ་ཡིན་དུས་འཆད་ཉན་དང་སྒོམ་པ་གང་གི་དུས་སུ་ཡང་དེ་ནི་གོ་རིམ་མི་འགལ་བ་བྱས་ནས་འགྲོ་དགོས་དགོས་རེད། ད་གོང་འོག་དེ་འདྲ་མ་ནོར་བ་བྱས་བཞག་ན་དེ་ནི་ད་འགལ་འདུ་གི་ཆ་དེ་ཚོ་ཡོང་གི་ཡོད་མ་རེད། དེ་མ་ཡིན་ན། དེ་ནི་འཆད་ཉན་སྒོམ་སྒྲུབ་གང་གི་དུས་སུ་ཡང་དེ་ནི་འགལ་འདུ་ཁོ་ན་སླེབས་སྡོད་དགོས་རེད་གསུངས་ཡ་རེད། དེ་ནི་དོན་ལོག་པར་བཟུང་བ་ཟེར་གྱི་རེད། དོན་ཕྱིན་ཅི་ལོག་པར་བཟུང་། ད་དོན་ཕྱིན་ཅི་ལོག་པ་གོ་འགྲོ་གི་ཡོད་རེད། དེ་ག་འདྲས་རེད་ཟེར་ན། ལོག་པར་བཟུང་ན་ལོག་རྟོག་རྒྱུན་འབྱམས་ནས་རང་རྒྱུད་ཆུད་ཟོས་སུ་འགྱུར་ཞིང་བསྟན་པའི་རྐང་འདྲེན་པ་ཡིན་པས་དེ་དག་སྤང་དགོས་ཀྱི་ཡོད་གསུངས་ཡ་རེད། ད་འདི་མཁན་པོ་ངག་དགའ་གིས་གསུངས་ཀྱི་འདུག་དོན་ཕྱིན་ཅི་ལོག་པར་བཟུང་བ་ཟེར་གྱི་རེད། ད་དོན་གོ་ལོག་ཏུ་བཟུང་འགྲོ་རེད། དེ་ག་འདྲས་རེད་ཟེར་ན། ད་གསང་སྔགས་ཀྱི་དེ་ནི་སྤྱོད་པ་གླང་པོ། ད་སྦྱོར་སྒྲོལ་གྱི་སྤྱོད་པ་ཟེར་ཡ་ཅན་གྱི་དེ་འདྲས་གསུངས་ཡ་རེད། གསང་སྔགས་ཀྱི་སྐབས་སུ་འདོད་ཡོན་གྱི་ཆ་ཐམས་ཅད་མ་སྤངས་པར་ལམ་དུ་བྱ་བའི་ཚུལ་དེ་ཚོ་གསུངས་ཡ་རེད། དེ་བཞིན་དུ་ཉོན་མོངས་པ་ཡང་དེ་ནི་མ་སྤངས་པར་ལམ་དུ་བྱ་བའི་ཚུལ་དེ་འདྲས་གསུངས་ཡ་རེད། དེ་འདྲ་བའི་གསང་སྔགས་ཟབ་མོའི་དོན་དེ་འདྲས་ནི་ཇི་ལྟ་བ་བཞིན་དུ་མ་རྟོགས། ད་ཚིག་ཙམ་ལ་འཁྲུལ་ནས། དེ་ནི་གསང་སྔགས་ཉམས་ལེན་བྱེད་མཁན་གྱི་ཡིན་ཕྱིན་ཆད། དེ་ནི་བུད་མེད་ཀྱི་རིགས་དང་ཆང་གི་རིགས་དང་། དེ་ནི་སྲོག་གཅོད་ཤ་ཟ་གི་རིགས་དང་ཐམས་ཅད་ཐད་ཀར་དུ་འཇུག་ཆོག་གི་འདུག་བསམ་པའི་ད་བསམ་བློ་འཁོར་སྡོད་རྒྱུ་དེ་དོན་ཕྱིན་ཅི་ལོག་པར་འཛིན་པ་ཟེར་འགྲོ་གི་རེད། དེ་བྱེད་དུས་གསང་སྔགས་ཟབ་མོའི་སྐབས་སུ་དེ་ནི་གབ་པའི་གསང་བ་དེ་དང་པོ་རྟོགས་དགོས་ཀྱི་རེད། གབ་པའི་གསང་བ་དེ་རྟོགས་པ་གཞིར་བཞག་ནས། ཨེ་ནི་སྦས་པའི་གསང་བ་སྦྱོར་སྒྲོལ་གྱི་སྤྱོད་པ་གླང་པོ་གི་ཆ་དེ་ལ་དེ་ནི་འཇུག་རུང་འདུག་གི་རེད། དེ་འདྲའི་མ་ཡིན་པ་གི་གབ་པའི་གསང་བ་གི་དོན་ཇི་ལྟ་བ་བཞིན་དུ་རྟོགས་རྒྱུ་དེ་ཕར་ཞོག་གོ་བ་ཙམ་མེད་མཁན་གྱི་གང་ཟག་ཚོ་གིས་དེ་ནི་སྦས་པའི་གསང་བ་སྦྱོར་སྒྲོལ་གྱི་སྤྱོད་པ་གླང་པོ་ཆེ་ལ་འཇུག་ཤོར་དུས། དེ་ནི་དེས་དེ་ནི་དོན་ལོག་པར་འཛིན་པ་ཟེར་འགྲོ་གི་རེད། དོན་ལོག་པར་འཛིན་པ་དེ་ནོར་འཁྲུལ་རེད་འདོད་རེད། དེའི་རྐྱེན་བྱས་ནས་དེ་ནི་བདུད་དང་རུ་ཏྲ་ལ་དེ་ནི་གོ་རྫས་བཟོ་འགྲོ་གི་ཡོད་གསུངས་པ་རེད་བ། བདུད་དང་རུ་ཏྲ་ལ་གོ་འགྲོ་བའི་རྒྱུ་མཚན་གྱིས་ཨེ་ནི་དོན་ལོག་པར་ཕྱིན་ཅི་ལོག་པར་བཟུང་བ་གསུངས་ཀྱང་། ཕྱིན་ཅི་ལོག་པར་བཟུང་བའི་ཉེས་པས་དེ་ནི་བདུད་དང་རུ་ཏྲ་ལ་གོ་རྫས་བཟོ་འགྲོ་གི་ཡོད་རེད། དེ་ཡིན་དུས་ལོག་རྟོག་རྒྱུན་འབྱམས་ནས་གསུངས་རེད། ད་རང་གི་རྒྱུད་ཡང་ཆུད་ཟ་འགྲོ་གི་འདུག་སངས་རྒྱས་ཀྱི་བསྟན་པའི་ཡང་ཞབས་འདྲེན་ཆགས་འགྲོ་གི་འདུག་དེ་ཡིན་དུས་དེ་དག་གི་ཆ་སྤངས་ཏེ། དེ་ནི་ཚིག་བརྡ། དོན་གོང་འོག་ཐམས་ཅད། ད་ཚིག་གི་བརྡ་དང་དོན་གོང་འོག་ཐམས་ཅད་མ་ནོར་མ་འཁྲུལ་པ་ཡང་དག་པར་དེ་ལམ་དུ་འཛིན་ཐུབ་པ་ཅན་གྱི་དགོས་དགོས་རེད་ཟེར། ཡང་དག་པའི་ལམ་ནས་འཛིན། གང་དཀའ་དཀའ་དང་མང་བ་ཡང་། མི་ཟིན་སྙམ་དུ་སྒྱིད་མི་ལུག་པ་ཟེར། ཡང་མཚམས་མཚམས་སེམས་ཟེར་རྒྱུ་དེ་སྒྱིད་ལུག་རྒྱུ་ཡོད་དེ་རེད། ད་ཅིག་དོན་དག་ཡང་ཁག་པོ་འདྲ་ཅིག་འདུག་དོན་དག་ཁག་པོ་ཅི་ཡིན་ན་ཨའུ་ཙི་རེད། ག་ནི་ཡིན་ན་དོན་དག་ཁག་པོ་དེ་མང་པོ་སླེབས་སྡོད་ཀྱི་འདུག་ད་འདི་འདྲ་བོ་ཅན་གྱི་ངས་ཅི་གང་ཤེས་ཐུབ་ས་མ་རེད། ད་ནི་ཅི་འཆད་ཉན་འདྲ་བོ་བྱེད་མ་བྱེད་ཅི་མི་འདུག་དེ་བས་ཕར་ཁུག་ཀྱོག་ཅིག་ལ་སྡོད། ཅི་མ་ཎི་འདྲ་བོ་ན་བགྲང་། ཕྲེང་བ་འདྲ་བོ་བགྲང་། འཁོར་ལོ་འདྲ་བོ་བསྐོར། ད་དེ་འདྲས་ཅིག་བྱས་བསྡད་ན་དགའ་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲས་ཀྱི་དེ་ནི་འཆད་ཉན་བྱེད་པ་ལ། དེ་ནི་ཕར་སྒྱིད་ལུག་སྐྱེ་འོང་རྒྱུ་དེ་འདྲས་ཡོང་གི་ཡོད་གསུངས་ཡ་རེད། དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཀྱི་སྒྱིད་ལུག་པར་བྱ་རུང་གི་མ་རེད་གསུངས་རེད། སྙིང་རུས་བསྐྱེད་ནས་བརྩོན་འགྲུས་བསྐྱེད་དགོས་ཀྱི་རེད་གསུངས་ཡ་རེད། ད་དཀའ་ལས་ག་ཚད་ཁག་ན་ཡང་ད་ངས་དཀའ་བ་ཐམས་ཅད་ཁྱད་དུ་བསད་ཐུབ་ལྟ་གི་ཡིན། དོན་དག་ཐམས་ཅད་ངས་ཡང་དག་པ་ཅན་གྱི་ཁོང་དུ་མ་ཆུད་ཀྱི་བར་དུ་ངས་ཐོས་བསམ་གྱི་བྱ་བ་དེ་ག་དུས་ཡང་བློས་གཏོང་གི་མིན་བསམ་བསམ་གི། དེ་ནི་རང་གི་སེམས་ལ་ཡང་སྤྲོ་བ་སྐྱེ། དམ་བཅའ་ཡིན་ནའང་བརྟན་དུ་བཟུང་། དེ་འདྲ་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཡང་གང་སླ་བ་དང་ཉུང་བ་ཟེར་བ་འདི་ཡང་ཅིག་དོན་དག་ལས་སླ་པོ་འདྲ་ཅན་གྱི་དང་། ཅིག་དོན་དག་ཉུང་ཉུང་འདྲ་བོ་ཅན་གྱི་རེད། ད་འདི་ད་མི་ཤེས་ཀྱི་ཅི་གང་མི་འདུག་བསམ་ནས་དེ་ཡང་སླ་ཆོས་འདྲ་བརྙས་བཅོས་འདྲ་བོ་དེ་འདྲས་ཡང་བྱེད་རྒྱུ་ཡོད་མ་རེད་གསུངས་རེད། མི་བྱེད་པར། ད་དོན་དག་སླ་པོ་ཡིན་ནའང་རང་གི་རྒྱུད་ལ་འཛིན་དགོས་ཀྱི་ཡོད་རེད། རྒྱུད་ལ་འཛིན་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། རང་གི་སེམས་དེ་འདྲ་དང་སྐབས་ཐོབ་ཀྱི་དོན་དག་གོ་སྡོད་རྒྱུ་གཉིས་འདྲེས་ཐུབ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་མི་བརྗེད་པར་འཛིན་གསུངས་ཡ་རེད། གོང་འོག་གི་བབ་འབྲེལ་མ་ནོར་བར་ཚིག་དོན་ཐམས་ཅད་ཡང་དག་པར་འཛིན་དགོས་པ་ཡིན་ཟེར། ད་གཞུང་གོང་འོག་གི་དོན་གྱི་བབ་ཐམས་ཅད་མ་འབྲེལ་བ་བྱས་ནས། ད་གཞུང་གོང་འོག་གི་ཚིག་དང་དོན་གྱི་ཆ་གང་ཡོད་ཡོད་ཐམས་ཅད་དེ་རང་གི་རྒྱུད་ལ་འཛིན་ཐུབ་ལྟ་དགོས་ཀྱི་ཡོད་གསུངས། འཛིན་དགོས་པ་ཡིན་ནོ། གཉིས་པ་བླང་གཞིའི་ཀུན་སྤྱོད་ལ་གསུངས་ཡ་རེད། འདུ་ཤེས་བཞི་བསྟེན་པ། ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པར། དེ་ནས་སྤྱོད་ལམ་གཞན་བསྟེན་པ་གསུངས་ནས། ད་དེ་འདྲའི་གི་ས་བཅད་རྣམ་པ་གསུམ་གསུངས་ཀྱང་འདུག་དེའི་ནང་ནས་ཡང་ད་འདུ་ཤེས་བཞི་རེད། ད་འདི་ཡང་དག་པའི་འདུ་ཤེས་བཞི་ཟེར་གྱི་ཡོད་རེད། ཆོས་ཞུ་བའི་སྐབས་སུ་དེ་ནི་ཡང་དག་པའི་འདུ་ཤེས་བཞི་དེ་འདྲའི་རང་གི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་རེད། དེ་ནི་ག་འདྲས་གསུངས་པ་རེད་ཟེར་ན། སྡོང་པོ་བཀོད་པ་ལས། རིགས་ཀྱི་བུ་ཁྱེད་ཀྱིས་བདག་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱ་དགོས་ཀྱི་ཡོད་གསུངས་རེད། སོ་སོ་རང་ཉིད་དེ་ད་ལས་དང་ཉོན་མོངས་པ་དང་སྡུག་བསྔལ་གྱིས་མནར་བཞག་རྒྱུ་གི་ད་ནད་པ་ཚབས་པོ་ཆེ་གི་དེ་ནི་འདུ་ཤེས་བསྐྱེད་དུ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། དེ་ནི་ཆོས་ལ་སྨན་གྱི་འདུ་ཤེས་ཟེར། ད་མདོ་སྔགས་ཡིན་ན་ཡང་འདྲ། ད་ལུང་རྟོགས་ཀྱི་ཆོས་ཟབ་མོ་དེ་ནི་ད་ནད་ཐམས་ཅད་ཕར་འཇོམས་པར་བྱེད་པའི་གི་དེ་ནི་སྨན་བཟང་པོ་གི་དེ་ནི་འདུ་ཤེས་བསྐྱེད་དུ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། དེ་ནི་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་ནས། ད་ད་ལྟ་སོ་སོ་ལ་ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ནི་ད་སྨན་པ་གི་ནང་ནས་ཡང་སྨན་པ་མཁས་པ། ད་སོ་སོའི་ནད་ཡང་ངོས་ཟིན་ཐུབ་མཁན། ནད་དེ་ལ་དེ་ནི་གནད་དུ་གནད་ཐོག་ལ་འགྲོ་ཐུབ་མཁན་གྱི་དེ་ནི་སྨན་བྱིན་ཐུབ་མཁན། ད་དེ་འདྲའི་གི་དེ་ནི་སྨན་པ་མཁས་པ་གི་དེ་ནི་འདུ་ཤེས་བསྐྱེད་དུ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། དེ་ནི་ཆོས་ནན་ཏན་དུ་ཉམས་སུ་ལེན་འོང་དུས། དེ་དཔེར་ན་ནད་པ་གིས་སྨན་ཟ་རྒྱུ་དང་སྤྱོད་ལམ་ཚུལ་བཞིན་དུ་བསྟེན་འོང་དུས་རིམ་པས་ན་ཚ་དེ་དྲག་འགྲོ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཆོས་ནན་ཏན་དུ་ཉམས་སུ་ལེན་འོང་དུས་དེ་ནི་རང་གི་རྒྱུད་ལ་ཡོད་པའི་རྒྱུ་ཉོན་མོངས་པ་དང་འབྲས་བུ་སྡུག་བསྔལ་གྱི་ན་ཚ་གི་རིགས་ཐམས་ཅད་འོ་ད་རིམ་པ་བཞིན་དུ་ཕར་དྲག་སོང་བསམ་པའི་དེ་འདུ་ཤེས་བསྐྱེད་པར་བྱ་དགོས་ཀྱི་ཡོད་གསུངས་ཡ་རེད། ད་འདིའི་འདུ་ཤེས་བཞི་ལ་ཡང་དག་པའི་འདུ་ཤེས་བཞི་ཟེར་གྱི་ཡོད་རེད། ཞེས་གསུངས་པ་ལྟར་རང་ཉིད་ཐོག་མ་མེད་པའི་དུས་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིར་རྒྱུ་དུག་གསུམ་དང་འབྲས་བུ་སྡུག་བསྔལ་གསུམ་གྱི་ནད་ཀྱིས་མནར་བའི་ནད་པ་ལྟ་བུ་ཡིན་ཟེར། ནད་པ་ལྟ་བུ་མི་དགོས། ངོ་མ་ནད་པ་རེད་འདུག་གི་རེད། ང་ཚོ་ནད་ཟེར་ཡ་དེ་སྤྱིར་བཏང་ང་ཚོའི་ངོས་བཟུང་དུས་རླུང་དང་མཁྲིས་པ་བད་ཀན་གསུམ་ཟེར་གི་རེད། རླུང་དང་མཁྲིས་པ་བད་ཀན་གསུམ་དེ་འདྲའི་འབྲས་བུ་སྡུག་བསྔལ་རེད་འདུག་གི་རེད། ད་རླུང་མཁྲིས་བད་ཀན་གསུམ་གྱི་རྒྱུ་གང་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། དུག་གསུམ་རེད་འདུག་གི་རེད། དེ་བྱས་ཏེ་ད་ནད་ཟེར་རྒྱུ་དེ་འདྲ་ཡང་དུག་གསུམ་དང་རླུང་མཁྲིས་བད་ཀན་ལས་ལོགས་སུ་གྱུར་པའི་ད་ནད་ཀྱི་བཞག་རྒྱུ་མེད་དེ་རེད། ནད་ཐམས་ཅད་ཚུར་བསྡུ་ན་རླུང་མཁྲིས་བད་ཀན་གསུམ་ལ་འདུ་བསྡད་ཀྱི་རེད། དེ་ནང་བཞིན་པ་བྱས་ན་ང་ཚོའི་རྒྱུད་ལ་དེ་ནས་རྒྱུ་དུག་གསུམ་ནི་ཡོད་བསྡད་ཀྱི་རེད། འབྲས་བུ་སྡུག་བསྔལ་ནི་ཡོད་བསྡད་ཀྱི་རེད། དེ་ཡིན་དུས་ང་ཚོ་ནད་པ་ཚབས་པོ་ཆེ་རེད་བསྡད་ཀྱི་རེད་གསུངས་ཀྱི་རེད། ནད་པ་ཚབས་པོ་ཆེ་དང་ད་གཅིག་པ་གཅིག་རྐྱང་རེད། ནད་པ་ཚབས་པོ་ཆེ་རེད་བསྡད་ཀྱི་རེད། འདྲ་བའི་སྐད་ཆ་ཅི་མ་རེད། དངོས་སུ་ནད་པ་རེད་བསྡད་ཀྱི་རེད། འཁོར་བའི་རྒྱ་མཚོ་འདིར་རྒྱུ་དུག་གསུམ་དང་འབྲས་བུ་སྡུག་བསྔལ་གསུམ་གྱི་ནད་ཀྱིས་མནར་བའི་ནད་པ་ལྟ་བུ་ཡིན་གསུངས་རེད། དཔེར་ན་ནད་ཚབས་པོ་ཆེ་ལྟ་བུའི་ནད་པ་དེ་ཟེར། ད་ནད་ཚབས་པོ་ཆེ་ལྟ་བུ་འདི་ད་ནད་ལ་སུ་གཅིག་དགའ་གི་མ་རེད་བ། མི་དགའ་ནི་ད་ནད་དེ་མགྱོགས་པ་ཅིག་ཕར་དྲག་ན་ཅི་མ་རུང་། འདི་དྲག་མ་ཐུབ་ན་ང་ན་ཚ་འདི་ག་དུས་ཡང་བཟོད་ཐུབ་ཀྱི་མི་འདུག་བསམ་ནས་དེ་མ་ཐག་ཏུ་ད་ཅིག་ཕུ་ཡ་མདའ་མ་སྨན་པ་མཁས་པ་ཅིག་ག་བ་འདུག་བལྟ་ནས་དེ་ནས་འཚོལ་ནས་དེ་རྒྱུག་ཏུ་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་སོ་སོ་རང་ཉིད་ནད་ཚབས་པོ་ཆེ་ལྟ་བུ་ཅན་གྱི་རེད་བསྡད་དགོས་རེད། དེའི་ནད་དེ་ཕར་བཅོས་པར་བྱ་བའི་ཆེད་དུ་ད་སྨན་པ་མཁས་པ་ཅིག་ག་ན་འདུག་བལྟ་ནས་དེ་ནས་འཚོལ་དགོས་ཀྱི་ཡོད་གསུངས་ཀྱི་རེད། འཚོལ་ནས་ད་བླ་མ་དགེ་བའི་བཤེས་གཉེན་དེ་ནི་ད་སྨན་པ་མཁས་པ་ཡིན་འདུག་གི་རེད། སྨན་པ་མཁས་པ་ནང་བཞིན་ཅན་གྱི་དེ་ནི་བསྟེན་དགོས་ཀྱི་ཡོད་གསུངས་ཀྱི་རེད། ད་ནད་པ་ཚོ་གི་ཅིག་སྨན་པ་མཁས་པ་ཅིག་འཚོལ་ནས་སྨན་པ་དེ་བསྟེན་འོང་དུས་ད་སྨན་པ་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཁོ་གུས་པའང་བྱེད་དགོས་ཀྱི་རེད། དེ་ནང་བཞིན་སྨན་པ་དེ་གིས་ད་བཀའ་ག་རེ་གནང་བ་དེ་ལྟར་དུ་དེ་ནི་ལག་ལེན་ཡང་བསྟར་དགོས་ཀྱི་རེད། དེ་འདྲའི་མ་བྱས་ན་དེ་ནི་ནད་དེ་ག་དུས་ཡང་བཅོས་ཐུབ་ཀྱི་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་དེ་ནི་བླ་མ་དགེ་བའི་བཤེས་གཉེན་དེ་བསྟེན་དུས་ད་བླ་མ་དགེ་བའི་བཤེས་གཉེན་གྱིས་གང་གསུངས་པ་དེ་གི་ད་རྗེས་སུ་འབྲང་ཐུབ་དགོས་ཀྱི་རེད། དེ་ཡིན་དུས་སྨན་པ་དེས་ཇི་ལྟར་བསྒོ་བ་བཞིན་དུ་དེ་ནི་ནད་པ་དེ་གིས་ཚུལ་བཞིན་དུ་བསྒྲུབས་ནས། དེ་ནི་གང་བྱིན་པའི་སྨན་དེ་བཏུང་སྟེ་ནད་ལས་གྲོལ་ནས་ད་ཁོ་ནད་ལས་གྲོལ་བའི་བདེ་བ་དེ་ཚུར་ཐོབ་ཀྱི་འདུག་བ་གསུངས་ཀྱི་རེད། ནད་ལས་གྲོལ་བའི་བདེ་བ་དེ་དོན་དུ་གཉེར་གྱི་ཡོད་རེད་བ་གསུངས་རེད། དེ་ནང་བཞིན་པ་བྱས་ནས་ད་སྨན་པ་མཁས་པ་ལྟ་བུ་དེ་གང་རེད་ཟེར་ན་མཚན་ཉིད་དང་ལྡན་པའི་བླ་མ་རེད་འདུག་གི་རེད། མཚན་ཉིད་དང་ལྡན་པའི་བླ་མས་གང་གསུངས་པའི་བཀའ། བཀའ་སྒྲུབ་གསུངས། ད་བླ་མས་གང་གསུངས་པའི་བཀའ་དེ་སྒྲུབ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། སྤྱིར། དེ་ནི་མཚན་ཉིད་དང་ལྡན་པའི་བླ་མ་གིས་དེ་སློབ་མ་ལ་བཀའ་གནང་འོང་དུས་ཡང་ཆོས་དང་མཐུན་པའི་བཀའ་ཅིག་གནང་གི་རེད་མ་གཏོགས་པ་གི་ད་ཆོས་དང་རྒྱབ་འགལ་དུ་འཇུག་པའི་བཀའ་ཅིག་ད་ཅིག་དགོས་པ་རྒྱུ་མཚན་འདྲ་བོ་ཁ་ཁ་ཅིག་དགོངས་ནས་ད་གསུང་རྒྱག་རྒྱུ་ཡིན་ན་ནི་གནས་ཚུལ་ཁ་ཁ་རེད་བ། དེ་རེད་མ་གཏོགས་པ་གི་གཞན་ཆོས་དང་འགལ་བའི་བཀའ་ཅིག་ད་མཚན་ཉིད་དང་ལྡན་པའི་བླ་མ་ཅིག་ཡིན་ཕྱིན་ཆད་ག་དུས་ཡང་གསུང་གི་ཡོད་མ་རེད། དེ་ཡིན་དུས་ད་མཚན་ཉིད་དང་ལྡན་པའི་བླ་མས་བཀའ་ག་རེ་གནང་བ་དེ། དེ་སློབ་མ་གི་ངོས་ནས་ཡང་སྒྲུབ་ཐུབ་པ་ཅན་གྱི་བྱེད་དགོས་ཀྱི་རེད། སྤྱིར་བཏང་གསང་སྔགས་བླ་མེད་ཀྱི་ད་དམ་ཚིག་བཤད་འོང་པའི་གནས་སྐབས་ན་ཡང་། དེ་ནི་བླ་མས་གང་གསུངས་པ་དེ། དེ་སློབ་མས་རྗེས་སུ་སྒྲུབ་ཐུབ་པར་བྱེད་པ་དེ། དེ་ནི་ད་ལྟ་ད་སློབ་མའི་དམ་ཚིག་རེད་འདུག་ཡོད་རེད། མ་གཏོགས་པ་གི་ཅིག་བླ་མས་སོ་སོའི་སེམས་དང་འཐད་པའི་གི་ད་ཅིག་སེམས་དང་དགའ་ས་གི་ཅིག་བཀའ་ཅིག་གནང་བྱུང་ན་དེ་ངས་སྒྲུབ་མི་ཐུབ་ལྟ་གི་ཡིན་བསམ། སོ་སོའི་སེམས་དང་ཅིག་མ་འཐད་ས་སེམས་ཀྱི་མ་དགའ་སའི་བཀའ་གནང་ན་ད་དེ་ནི་ངས་སྒྲུབ་ཐུབ་ས་མ་རེད་བསམ་ནས་ཅིག་བླ་མའི་བཀའ་ལ་ཡང་དེ་ནི་བླང་དོར་བྱེད་དབྱེ་འབྱེད་བྱེད་རྒྱུ་འདྲ་པོ་འདྲ་དང་། དེ་བཞིན་དུ། ད་དེ་ནི་ཕྱོགས་རེ་བརྩི་ཕྱོགས་རེ་མི་བརྩི་བྱེད་རྒྱུ་འདྲ་པོ་དེ་འདྲའི་བྱུང་སོང་ན་དེ་ནི་བཀའ་དང་འགལ་བའི་དམ་ཚིག་ཉམས་པའི་དེ་ཉེས་པ་དེ་འདྲ་ཡང་ཡོང་འདུག་གི་རེད། དེ་བྱེད་དུས་སྤྱིར་བཏང་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་དེ་ནས་ད་ཅིག་ཤིན་ཏུ་ནས་ཀྱང་བཀའ་གཉན་པོ་ཅན་གྱི་རེད་འདུག་གི་རེད། ཤིན་ཏུ་ནས་ཀྱང་བཀའ་གཉན་པོ་ཅན་གྱི། དེ་ཡིན་དུས་ད་སློབ་མའི་ངོས་ནས་ཡང་ཅིག་བླ་མ་དེ་སངས་རྒྱས་དངོས་མཐོང་གི་དེ་ནི་དད་པ་དང་མོས་གུས་སྐྱེ་ཐུབ་པ་བྱེད། བླ་མའི་ཞལ་ནས་གང་གསུངས་པ་ཐམས་ཅད་ད་སངས་རྒྱས་ཀྱི་བཀའ་ལས་ཀྱང་ལྷག་པའི་སྒོ་ནས་དེ་ཚུར་དང་དུ་བླང་ཐུབ་པ་ཅན་གྱི་བྱུང་སོང་ན་ནི། ཨ་ནི་ཅིག་རྟེན་འབྲེལ་དེའི་དབང་གིས་སློབ་མའི་རྒྱུད་ལ་ཡང་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་ད་དཀའ་ཚེགས་རྩ་ནས་མེད་མཁན་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འགྲོ་རྒྱུ་ཅན་གྱི་ཡོང་གི་ཡོད་ས་རེད། དེ་ག་རེ་ཟེར་ན་ཅིག་རྟེན་འབྲེལ་གྱི་དབང་འདྲ་ཅིག་ཡིན་འདུག་ཡོད་ས་རེད་མ་གཏོགས། ཅིག་བླ་མ་གི་ངོས་ནས་ཁ་ཤས་སངས་རྒྱས་དངོས་ཡིན་མཁན་ཡང་ཡོད་ཀྱི་རེད། ཁ་ཤས་སངས་རྒྱས་དངོས་མ་ཡིན་མཁན་ཡང་ཡོད་རེད་བ། བླ་མ་ཅིག་ཡིན་ཕྱིན་ཆད་སངས་རྒྱས་དངོས་ཡིན་པའི་ཁྱབ་མཐའ་ག་དུས་ཡང་བཅའ་གི་ཡོད་མ་རེད། ཡིན་ན་ཡང་སློབ་མའི་ངོས་ནས་ད་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཅིག་སྐྱེ་ཐུབ་དགོས་ཀྱི་འདུག་སྐྱེ་ཐུབ་པ་བྱེད་དགོས་ཀྱི་རེད། སྐྱེ་དགོས་ཀྱི་རེད། དེ་སྐྱེ་ཡ་ལས་སླ་པོ་དེ་ཡོད་མ་རེད་དེ། དེ་འདྲ་པོ་གི་སྐྱེ་ཐུབ་པ་ཅིག་བྱུང་བར་བྱེད། ད་སངས་རྒྱས་དངོས་མཐོང་གི་དད་པ་ཅིག་སྐྱེ་འོང་དུས་དེ་ནི་ཞལ་ནས་ཆོས་དང་མཐུན་པ་ཅིག་གསུངས་ན་ཡང་འདྲ། ཆོས་དང་མི་མཐུན་པ་ལྟར་དུ་གསུངས་ན་ཡང་འདྲ། གང་གསུངས་པ་ཐམས་ཅད་སངས་རྒྱས་ཀྱི་བཀའ་ལས་ཀྱང་ལྷག་པའི་སྒོ་ནས་ཚུར་དང་དུ་བླང་ཐུབ་པ་ཅིག་བྱུང་ན་ནི། ད་རྟེན་འབྲེལ་དེའི་དབང་གིས་དེ་ནི་སློབ་མའི་རྒྱུད་ལ་ཐད་ཀར་དུ་དེ་ནི་རྟོགས་པ་ཁྱད་པར་ཅན་སྐྱེ་འོང་རྒྱུ་ཅན་གྱི་ཡོད་གསུང་བ་རེད། དེ་རེད་མ་གཏོགས་བླ་མ་རྫོགས་པའི་སངས་རྒྱས་དངོས་ཡིན་ན་ཡང་སངས་རྒྱས་དངོས་མཐོང་གི་དད་པ་དེ་མ་སྐྱེས་ན། དེ་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་དེ་སློབ་མ་ལ་ག་དུས་འཇུག་གི་ཡོད་མ་རེད། ཐུགས་རྒྱུད་ཀྱི་བྱིན་རླབས་འཇུག་ཟེར་འོང་དུས་གཅིག་ག་ཟེར་གི་ཚ་པོ་འདྲ་དང་གྲང་མོ་འདྲ་བོ་འདྲ་དང་མི་འདྲ་བ་གཅིག་གང་རེད་གི་ཡོད་མ་རེད། བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་དེ་སློབ་མ་ལ་སྐྱེ་འོང་རྒྱུ་དེ་ཐུགས་རྒྱུད་ཀྱི་བྱིན་རླབས་འཇུག་ཟེར་གི་ཡོད་རེད། བླ་མའི་བྱིན་རླབས་འཇུག་ཡོད་ན་རྟོགས་པ་ཁྱད་པར་ཅན་སྐྱེ་དགོས་གི་ཡོད་རེད། རྟོགས་པ་སྐྱེ་དགོས་གི་ཡོད་རེད། རྟོགས་པ་སྐྱེ་རྒྱུ་དེ་བླ་མའི་བྱིན་རླབས་རེད། དེ་རེད་མ་གཏོགས་པ་གི་བླ་མའི་བྱིན་རླབས་ཟེར་འོང་དུས་རྟོགས་པ་ལ་རྩ་ནས་ལྟོས་མི་དགོས་མཁན་གཅིག་ཚ་སིང་སིང་འདྲ་བོ་འདྲ་དང་གྲང་སིང་སིང་འདྲ་བོ་འདྲ་ཅིག་རེད་འོང་རྒྱུ་ཡོད་རེད་པས་ཟེར་ན་དེ་རེད་འོང་རྒྱུ་ཅི་གང་ཡོད་མ་རེད། ང་ཚོས་བླ་མས་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་རྒྱུ་དེ་འདྲ་ཡང་བླ་མའི་ཐུགས་རྒྱུད་ན་བཞུགས་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ་དང་། སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་ད་དབྱེར་མེད་ཀྱི་ངོ་བོ་བསྒྱུར་རྒྱག་རྒྱུ་དེ་ལ་བྱིན་གྱིས་བརླབས་ཟེར་གྱི་ཡོད་རེད། དེ་བྱས་འོང་དུས་ནང་པའི་ད་སློབ་མའི་ངོས་ནས་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཀྱིས་སྐྱེས་སོང་ན། དད་པ་དེའི་སྟབས་ཀྱི་སྒོ་ནས་སློབ་མའི་རྒྱུད་ལ་ཐད་ཀར་དུ་རྟོགས་པ་ཁྱད་པར་ཅན་གྱི་སྐྱེ་འགྲོ་གི་ཡོད་གསུངས་རེད། དེ་སྐྱེ་འགྲོ་རྒྱུ་དེ་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་སློབ་མ་ལ་འཕོ་ཟེར་འགྲོ་གི་ཡོད་རེད། ད་དེ་འདྲ་པོ་མ་ཡིན་པ་གི་ཅིག་བླ་མ་ཡང་ཅིག་མཚམས་གཅིག་ལས་ནི་མི་འདྲ་པོ་ཅིག་མཐོང་། མཚམས་གཅིག་ལས་ནི་ཅིག་ལྷ་འདྲ་པོ་ཅིག་མཐོང་། ཅིག་ཁོ་རང་ངེས་པ་འདྲ་པོ་རྩ་ནས་མེད་བསྡད་མཁན་སོ་སོའི་ཅིག་རླུང་ཁམས་མཐོ་དམན་འདྲ་པོ་འདྲ་ཅིག་ཆགས་བསྡད་རྒྱུ་འདྲ་ཅིག་ བླ་མས་གསུང་རྒྱག་རྒྱུ་དེ་སོ་སོའི་བློ་ཁ་ལ་བབས་བསྡད་རྒྱུ་འདྲ་པོ་ཅིག་གསུངས་བྱུང་ན་འོ་བླ་མའི་བཀའ་རེད་ཟེར་ནས་དེ་ཚུར་སྒྲུབ་འདོད་འདོད་འདྲ་པོ་བྱེད། སོ་སོའི་བློ་ཁ་འདྲ་པོ་དང་ཏོག་ཙམ་མ་བབས་ཕྱིན་གྱི་ན་ནི་ད་ག་རེ་ཡིན་ན་ཡིན་ཕར་བཞག་ཤོག་ང་རང་གི་བློ་ཐོག་ལ་འགྲོ་དགོས་ཀྱི་འདུག་བསམ་བསམ་འདྲ་པོ་དེ་འདྲའི་གི་བསམ་བློ་ཅིག་གཏོང་འདུག་ན་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་དེ་ག་དུས་ཡང་སློབ་མའི་རྒྱུད་ལ་འཕོ་ཐུབ་ཀྱི་ཡོད་ས་མ་རེད། སློབ་མའི་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེ་བའི་གོ་སྐབས་དེ་ག་དུས་ཡང་ཡོང་ཐུབ་ཀྱི་ཡོད་ས་མ་རེད། ག་རེ་ཟེར་ན་མདོ་རྒྱུད་གང་གི་གནས་སྐབས་ནའང་དེ་འདྲའི་ཅིག་གི་ག་ཟེར་དགོས། སློབ་མས་བླ་མ་ལ་ལྟ་སྟངས་དེ་འདྲའི་ཅིག་གི་སྒོ་ནས་སློབ་མའི་ཐུགས་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེ་ཟེར་ཡ་དེ་མདོ་རྒྱུད་གང་ནས་ཡང་བཤད་ཀྱི་ཡོད་མ་རེད་བ། དེ་བྱས་ཡོང་དུས། ད་ཅིག་ཁག་པོ་དུ་ཁག་པོ་རེད། སངས་རྒྱས་དངོས་མཐོང་གི་དད་པ་སྐྱེ་ཟེར་ཡ་དེ། ད་ནི་སྔ་མ་ངས་ཆོས་ཞུ་ས་ད་ནི་མཁན་རིན་པོ་ཆེ་རིན་ཆེན་ཞུ་མི་ཅིག་ཡོད་རེད། ཁོང་གི་བླ་མ་དེ་བྲག་གཡབ་མཁན་པོ་བློ་གྲོས་རེད། ད་བྲག་གཡབ་མཁན་པོ་བློ་གྲོས་ཟེར་གྱི་དེ་དེ་ནི་རྒན་དགའ་རིན་པོ་ཆེ་གི་དངོས་སློབ། ད་ཤིན་ཏུ་ནས་ཀྱང་མཁས་པ་ཆེན་པོ་ཅིག་རེད་དེ། དེ་ནི་ཁོང་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ད་སློབ་མ་ཡང་ཆགས་འདུག་ཡོད་རེད། དེ་བྱས་ཡོང་དུས་དེ་ནི་ཁོང་གིས་ཆོས་ཐུན་ནང་ལ་གསུང་དར་གསུང་གི་འདུག་ཐམས་ཅད་ཀྱིས་ཟེར་ཏེ་ཨོ་ངའི་བླ་མ་དེ་སངས་རྒྱས་དངོས་མཐོང་གི་དད་པ་ཡོད། སངས་རྒྱས་དངོས་མཐོང་གི་དད་པ་ཡོད་ཟེར་ནས་བཤད་མཁན་མང་པོ་འདུག་སྟེ། ཁོང་གིས་བསམ་བློ་གཏོང་དུས་དེ་ཁག་ཆེ་བསྡད་ཀྱི་འདུག་བསམ་གྱི་འདུག་གསུང་བ་རེད། ཁག་ཆེ་དོན་ག་རེ་ཟེར་ན། ང་ཚོས་བླ་མ་ལ་ངོ་ལྐོག་བྱེད་ཀྱི་འདུག་བ། བླ་མའི་མདུན་ནས་ལས་བྱ་བ་གཅིག་བྱེད་ཀྱི་འདུག་བ། རྒྱབ་ལོགས་ལ་བྱ་བ་གཅིག་བྱེད་ཀྱི་འདུག་བ། མདུན་དང་རྒྱབ་གཉིས་ལ་ངོ་ལྐོག་གི་བྱ་བ་བརྩམས་འདུག་དུས་སངས་རྒྱས་དངོས་མཐོང་གི་དད་པ་མེད་བསྡད་ཀྱི་ཡོད་རེད་ཟེར་ཡ་རེད། སངས་རྒྱས་དངོས་མཐོང་གི་དད་པ་ཡོད་ན་ངོ་ལྐོག་གི་བྱ་བ་ལ་བརྩོན་ཕོད་ཀྱི་མ་རེད་བ། སངས་རྒྱས་ཟེར་གྱི་དེ་ཤེས་བྱ་ཐམས་ཅད་ཀྱི་གནས་དེ་མཁྱེན་འདུག་དུས་ངོས་ནས་ཡིན་ན་འདྲ་རྒྱབ་ནས་ཡིན་ན་འདྲ་བྱ་བ་ཐམས་ཅད་ཐམས་ཅད་མཁྱེན་འདུག་གི་ཡོད་རེད་བ། དེ་ཡིན་དུས་ང་ཚོས་བླ་མ་ལ་ངོ་ལྐོག་གི་བྱ་བ་བརྩོན་འདུག་ལུགས་འདི་ལ་བལྟས་དུས་སངས་རྒྱས་དངོས་མཐོང་གི་དད་པ་ཡོད་ཟེར་དེ་ཁག་ཆེ་བའི་སྐད་ཆ་རེད་མ་གཏོགས་ངོ་མ་རྒྱུད་ལ་སངས་རྒྱས་དངོས་མཐོང་གི་དད་པ་དེ་ད་ཡོད་མ་རེད་གསུང་རྒྱུ་རེད། མེད་པའི་རྟགས་རེད། ག་རེ་ཟེར་ན་ངོ་ལྐོག་གི་བྱ་བ་བྱེད་བསྡད་ཀྱི་འདུག་བ་གསུངས་རེད། དེ་ནི་ཁོང་འདྲ་བོ་འདྲ་ཅན་གྱི་ཡིན་ན་ཡང་ངོ་མ་ཅན་གྱི་གཅིག་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ད་གཅིག་བྲག་ཆེན་པོ་གཅིག་གི་གཡང་ཁ་ནས་མར་ད་ཁྱོད་རང་འདི་ནས་མར་མཆོངས་ནས་ཤི་ཐུབ་པ་གྱིས་དང་ཁྱོད་སྡུག་པོ་ཅིག་འགྲོ་གི་མ་རེད་བསམ་པ་ཅིག་དེ་འདྲའི་གསུངས་བྱུང་ན་ཁོང་འདི་ནས་མར་མཆོངས་དགོས་ནའང་མཆོངས་པའི་ད་ཁོ་རང་དེ་ག་ཚོད་ཀྱི་ཡིད་ཆེས་ཀྱི་ཁོང་ལ་ཡོད་གསུངས་པ་རེད། ཡིན་ན་ཡང་སངས་རྒྱས་དངོས་མཐོང་གི་ཡིད་ཆེས་དེ་ད་ལྟ་ཡོད་ཟེར་དགོས་ན་ང་རང་གི་རྒྱུད་ལའང་སྐྱེ་ཐུབ་ཀྱི་མི་འདུག་གསུངས་ནས་དེ་འདྲའི་གསུང་ལྟར་གསུང་གི་འདུག་ངོ་མ་དེ་འདྲ་པོ་ཅན་གྱི་རེད་བ་མ་གཏོགས་སངས་རྒྱས་དངོས་མཐོང་གི་དད་པ་ཡོད་ཟེར་ཁ་གི་གཅིག་བཤད། བླ་མ་ལ་ངོས་ནས་བྱ་བ་གཅིག་བརྩམས། ལྐོག་ནས་བྱ་བ་གཅིག་བརྩམས། ངོ་ལྐོག་གི་ཁྱད་པར་གཅིག་ཤེས་ན་སངས་རྒྱས་ཀྱི་འདུ་ཤེས་མེད་དེ་དགོས་རེད་བ་མ་གཏོགས། ཡང་མིན་ན་སངས་རྒྱས་ཟེར་ཡ་དེ་ཅི་གང་མི་མཁྱེན་མཁན། ཤེས་བྱ་ཐམས་ཅད་མི་མཁྱེན་མཁན་གྱི་སངས་རྒྱས་ཅན་གྱི་ཡིན་ན་ནི་དེ་གནས་ཚུལ་ཁ་ཁ་རེད། ཤེས་བྱ་ཐམས་ཅད་མཁྱེན་མཁན་གྱི་སངས་རྒྱས་ཅན་གྱི་ཡིན་བསམ་གྱི་ཡོད་ན་ནི་ངོ་ལྐོག་གི་བྱ་བ་ལ་བརྩོན་མི་རིགས་རེད་བ། དེ་བྱེད་དུས་ད་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་ཟེར་ཡ་དེ་ད་ཁག་པོ་རེད་དེ། ད་སངས་རྒྱས་དངོས་མཐོང་གི་དད་པ་དེ་ནམ་སློབ་མའི་རྒྱུད་ལ་སྐྱེས་སོང་ན་སློབ་མའི་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེ་གི་ཡོད་པ་དེ་མ་འོག་ནས་མི་ལ་རས་པ་གིས་དྭགས་པོ་པ་ལའང་དེ་འདྲའི་གསུངས་ཀྱང་འདུག་བ། དེ་བྱས་འོང་དུས། དེ་གསང་སྔགས་ཀྱི་ཁོ་རང་དམ་ཚིག་ཟེར་ན་འདྲ་གསང་སྔགས་ཀྱི་ཆོས་ཀྱི་འགྲོ་སྟངས་དེ་དེ་འདྲའི་ཆགས་བསྡད་ཡོད་རེད། དེ་བྱེད་དུས་ཅི་གསུང་གི་བཀའ་སྒྲུབ་དམ་པའི་ཆོས་ཀྱི་སྨན་བཏུང་བས་དེ་ནི་ལས་ཉོན་སྡུག་བསྔལ་གྱི་ནད་ལས་གྲོལ་བ་བྱེད་དགོས་པ་ཡིན་གསུངས་རེད། བླ་མ་བསྟེན་ཀྱང་བླ་མའི་བཀའ་བཞིན་མ་བསྒྲུབས་ན་ཟེར་རེད། བླ་མ་གཅིག་བསྟེན་བླ་མ་རྩ་ནས་ཆོས་ཅིག་ཞུ་གི་ཡོད་རེད། ཡང་བླ་མའི་བཀའ་གནང་རྒྱུ་དེ་ཚུལ་བཞིན་དུ་མ་བསྒྲུབས་ན། དེ་ནི་སྨན་པ་ནད་པས་སྨན་པ་ཅིག་བསྟེན་སྨན་པས་ག་རེ་ཟེར་རྒྱུ་དེ་ཁ་མ་ཉན་པ་དང་གཅིག་པ་ཆགས་སྡོད་ཀྱི་ཡོད་རེད་གསུངས་ཡོད་རེད། སྨན་པས་བསྒོ་བ་མི་ཉན་ན་སྨན་པས་ནད་པ་ལ་ཕན་འདོགས་པའི་ཐབས་མེད་པ་དང་འདྲ་ཟེར་རྒྱུ་རེད། དམ་པའི་ཆོས་ཀྱི་སྨན་རང་གིས་བཏུངས་ཏེ་ཉམས་སུ་མ་བླངས་ན་གསུངས་ཡོད་རེད། ད་ངོ་མ་ནད་དྲག་རྒྱུ་དེ་ག་རེ་དགོས་ཀྱི་རེད་ཟེར་ན་ནད་པ་ཁོ་རང་གིས་སྨན་ཟ་དགོས་ཀྱི་ཡོད་རེད། ནད་པས་སྨན་འདི་རྩ་ནས་མ་ཟ་ན། ད་སྨན་པ་མཁས་མ་མཁས་གང་ཡང་མི་འདུག་ཨ། སྨན་པས་སྨན་བྱིན་མ་བྱིན་གང་ཡང་ཡོད་མ་རེད། ངོ་མ་ནད་དྲག་པར་བྱེད་པ་ལ། དེ་ནད་པ་རང་གིས་སྨན་དེ་འཐུང་དགོས་ཀྱི་རེད། དེ་ནང་བཞིན་པ་བྱས་ནས་ངོ་མ་རང་གི་རྒྱུད་ལ་ཡོད་པའི་རྒྱུ་དུག་གསུམ་གྱི་ཆ་དང་འབྲས་བུ་སྡུག་བསྔལ་གྱི་ཆ་ལས་ཕར་གྲོལ་དགོས་ཀྱི་ཡོད་ན། ད་སློབ་མ་གི་ཆོས་དེ་ཚུལ་བཞིན་དུ་དེ་ནི་ཉམས་སུ་ལེན་དགོས་ཀྱི་རེད། དེ་རེད་མ་གཏོགས་པ་གི་དཔེར་ན་ནད་པ་གཅིག་གི་སྔས་མགོ་ལ་སྨན་དང་སྨན་ཡིག་གྲངས་མེད་པ་ཅན་གྱི་ཡོད། ནད་པ་ཁོ་རང་གི་སྨན་དེ་རྩ་ནས་མ་འཐུང་ན། དེ་དེའི་ནད་ལ་ག་དུས་ཡང་ཕན་ཐོགས་ཀྱི་མི་འདུག་བ་ཟེར་རྒྱུ་རེད། ནད་པ་ལ་མི་ཕན་པ་དང་འདྲ་ཟེར་རྒྱུ་རེད། ལར་ད་ལྟའི་དུས་ན་བླ་མའི་ཐུགས་རྗེས་གཟིགས་ཟེར་ནས་རེ་ཆེན་པོ་བྱེད་ཅིང་རང་གིས་མི་དགེ་བའི་ལས་དུ་མ་བསགས་ཀྱང་དེའི་འབྲས་བུ་མྱོང་མི་དགོས་པར་བླ་མའི་ཐུགས་རྗེས་དག་པའི་ཞིང་ཁམས་སུ་རྡོ་འཕེན་འཕེན་བྱེད་རྒྱུ་ཡོད་སྙམ་པ་འདུག་གསུངས་རྒྱུ་རེད། ད་དེང་སང་གི་ཅིག་མི་ཚོ་གི་བསམ་བློ་དེ་འདྲ་རེད་བ། སོ་སོའི་དེ་ནས་རྒྱུད་ལ་མི་དགེ་བའི་གི་ལས་དང་ཉོན་མོངས་ཐམས་ཅད་སྤོང་དགོས་སྣང་རྩ་ནས་ཆགས་ཀྱི་ཡོད་མ་རེད། འབྲས་བུ་སྡུག་བསྔལ་ཉམས་སུ་མྱོང་འོང་དུས་སྐྲག་སྐྲག་སྡོད་ཀྱི་ཡོད་རེད། དེ་བྱེད་དུས་རང་གི་ལུས་ངག་ཡིད་གསུམ་གྱི་མི་དགེ་བའི་བྱ་བ་དེ་ལ་བརྩོན་འགྲུས་མུ་འདྲ་བ་ཅིག་མ་མཐུད། དེ་ནི་སྡུག་བསྔལ་མྱོང་རྒྱུ་དེ་ལ་སྐྲག་འོང་དུས་བླ་མའི་ཐུགས་རྗེས་གཟིགས་བླ་མའི་ཐུགས་རྗེས་གཟིགས་ཟེར་ནས་ད་ཅི་སོ་སོའི་སྡུག་བསྔལ་དེ་བླ་མས་ཅིག་ལམ་སང་སྡུག་བསྔལ་དེ་ལས་ཕར་གྲོལ་ནས་དེ་ནི་ད་ལྟ་དག་པའི་ཞིང་ཁམས་ལ་ཅིག་རྡོ་འཕེན་འཕེན་འདྲ་བོ་འདྲ་ཅིག་བྱེད་རྒྱུ་ཡོད་སྣང་འཆར། རང་གི་ཉོན་མོངས་དེ་རྩ་ནས་སྤོང་མི་དགོས་པ་གི་དེ་བླ་མས་ཅིག་ཡར་འཕེན་འགྲོ་རྒྱུ་ཡོད་སྣང་འཆར་བསྡད་མཁན་འདུག་གསུངས་པའི་དོན་དག་རེད། དེ་འདྲའི་ཡོད་རེད་ཟེར་ན་ཡོད་མ་རེད་གསུངས་པའི་དོན་དག་རེད། བྱེད་རྒྱུ་ཡོད་སྙམ་པ་འདུག་སྟེ། བླ་མའི་ཐུགས་རྗེས་བཟུང་ཟེར་རྒྱུ་དེ་འདི། བླ་མའི་ཐུགས་རྗེས་བཟུང་ཟེར་ཡག་གི་དོན་དག་ག་འདྲས་ཀྱི་རེད་ཟེར་ན། བརྩེ་བས་རྗེས་སུ་བཟུང་ཟེར་རྒྱུ་རེད། བརྩེ་བས་ཟེར་རེད་ཐུགས་བརྩེ་བས་སློབ་མ་གི་རྗེས་སུ་བཟུང་འགྲོ་རྒྱུ་དེ་རེད། དེ་ག་རེད། བླ་མའི་རྗེས་སུ་བཟུང་ཟེར་ཡག་དེ། ད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སློབ་མ་ལ་རྗེས་སུ་བཟུང་འགྲོ་རྒྱུ་དེ་དེ་ནི་ད་ཐུགས་རྗེ་གིས་བཟུང་ཟེར་བའི་དོན་དག་རེད་གསུངས་རྒྱུ་རེད། ཟབ་མོའི་གདམས་ངག་བསྟན་རྒྱུ་དེ་ད་ཐུགས་རྗེ་གི་རྗེས་སུ་བཟུང་རྒྱུ་རེད་ཟེར་རྒྱུ་རེད། སྤང་བླང་གི་དམིགས་ཕྱེ་ཟེར་ནས་སྤང་བྱ་ག་རེ་ཡིན་བླང་བྱ་ག་རེ་ཡིན་དེ་སོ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 ་མ་ཤེས་མཁན་དེ་ཤེས་མཁན་བཟོས་ཡོད་རེད། བླ་མ་མ་བསྟེན་པའི་སྐབས་སུ་ང་ཚོས་སྤང་བྱ་ག་རེ་རེད་ཟེར་ན་སྤང་བྱ་ཧ་གོ་གི་མེད་བ། བླང་བྱ་དགེ་བ་ག་རེ་ཟེར་ན་དགེ་བ་ཧ་གོ་གི་མེད་བ། ད་ངོ་མ་སྤང་བྱ་འདི་རེད་འདུག་བླང་བྱ་འདི་རེད་འདུག་ཟེར་ཡག་གི་དེའི་དམིགས་ཀྱི་ཕར་སོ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 ་ཧ་གོ་མཁན་བཟོ་རྒྱུ་དེ་བླ་མས་བཟོས་རེད་བ། དེ་ཡིན་དུས་བླ་མས་དེ་བཟོས་རྒྱག་ཡི་རེད་གསུངས་རེད། རྒྱལ་བའི་བཀའ་དང་བསྟུན་ནས་ཐར་པའི་ལམ། ད་ལྟ་ཉན་ཐོས་ཀྱི་ཐར་པ་ཐོབ་པའི་ལམ་ག་འདྲས་ཡིན། རང་རྒྱལ་གྱི་ཐར་པ་ཐོབ་པའི་ལམ་ག་འདྲས་ཡིན། བྱང་ཆུབ་སེམས་དཔའ་གི་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལམ་ག་འདྲས་ཡིན། གསང་སྔགས་ཀྱི་དེ་ནི་ལམ་ག་འདྲས་ཡིན། ལམ་དེ་ཇི་མ་བཞིན་དུ་དེ་ནི་བླ་མས་བསྟན་རྒྱག་ཡོད་རེད་གསུངས་རེད། ལམ་བསྟན་པ་དེ་རེད། བླ་མའི་ཐུགས་རྗེ་གིས་གཟིགས་ཟེར་རྒྱུ་དེ་དེ་ག་རང་རེད་གསུངས་རེད། དེ་ལས་ལྷག་པའི་ཐུགས་རྗེ་ཅི་ཡང་ཡོད་མ་རེད་ཟེར། དེ་ལས་ལྷག་གཟིགས་འོང་རྒྱུ་ཅི་ཅི་ཡོད་མ་རེད་གསུངས་པའི་དོན་དག་རེད། ཐུགས་རྗེ་དེ་ལ་བརྟེན་ནས་ཐར་པའི་ལམ་དུ་འགྲོ་མི་འགྲོ་རང་ལ་རག་ལས་རེད་ཟེར། ད་བླ་མས་སོ་སོ་ལ་དགོས་རྒྱུ་གི་གདམས་ངག་ནི་བསྟན་བཞག་ཡོད་རེད། བླང་དོར་གྱི་ཆ་ནས་དམིགས་ཕྱེ་བཞག་ཡོད་རེད། ཐར་པའི་ལམ་ནི་སྟོན་བསྡད་ཡོད་རེད། ད་ཐར་པའི་ཞིང་ཁམས་ལ་འགྲོ་དང་མི་འགྲོ་དེ་ད་སོ་སོ་རང་ལ་རག་ལས་རེད་མ་གཏོགས་པ་གི། དེ་ནི་དེ་འདྲ་བའི་གདམས་ངག་དང་ལམ་གྱི་རིམ་པ་གང་ཡང་ཉམས་ལེན་བྱེད་མི་དགོས་པར། སེམས་ཀྱི་ཆགས་སྡང་རྨོངས་གསུམ་བསགས་རྒྱུ་དེ་ནི་མུ་མཐུད་ནས་དེ་ནི་བླ་མས་ཀྱི་དག་པའི་ཞིང་ཁམས་ལ་རྡོ་འཕེན་འཕེན་གྱི་ཡོད་རེད་པ། དེ་ག་དུས་ཡང་ཡོད་མ་རེད་གསུངས་པའི་དོན་དག་རེད། དེ་ཕྱིར་ད་ངོ་མ་དག་པའི་ཞིང་ཁམས་ལ་འགྲོ་དྲན་ན། དེ་ནི་ཚུལ་བཞིན་དུ་ཉམས་སུ་ལེན་དགོས་ཀྱི་རེད་གསུངས་པའི་དོན་དག་རེད། རང་ལ་རག་ལས་ཤིང་། དེ་ལས་ཀྱང་ད་རེས་གསུངས་རེད། ད་རེས་དལ་འབྱོར་གྱི་མི་ལུས་ཐོབ། བླང་དོར་གྱི་གནས་ཤེས། རང་ལ་རང་དབང་ཡོད་པའི་དུས་འདིར། འདུན་མ་གཏན་ལེགས་དང་གཏན་ཉེས་ཀྱི་སོ་མཚམས་ཡིན་པས་གསུངས་ཡ་རེད། ད་ང་ཚོ་ཅིག་བ་ཕྱུགས་དང་གླང་གོག་འདྲ་བོ་གི་སྐྱེ་བ་ཅིག་ལེན་འདོད་ན་ནི་ད་ཁོ་ལུས་རྟེན་ཁོ་རང་གི་ཐོག་ལ་ད་མ་བྱུང་ཚར་རེད། ལུས་རྟེན་ཁོ་རང་གི་ཐོག་ནས་མ་བྱུང་དུས། ད་ཅིག་ཆོས་བྱེད་དགོས་དྲན་པའི་ཀུན་སློང་ཅིག་འཆར་རྒྱུ་ཡོད་མ་རེད། དེ་ནང་བཞིན་པ་གི་ཆོས་ཟེར་ཡའང་ཅི་གང་ཤེས་ཀྱི་ཡོད་མ་རེད། དེ་འདྲའི་མ་ཡིན་པ་གི་ང་ཚོ་ཅིག་བ་ཕྱུགས་དང་གླང་གོག་ལས་ཀྱང་ལྷག་དེ་ནི་དམ་པའི་ཆོས་སྒྲུབ་པའི་རྟེན་ཁྱད་པར་གྱི་མིའི་ལུས་དེ་ཐོབ་བསྡད་ཡོད་རེད་གསུངས་ཡ་རེད། ད་མིའི་ལུས་རྟེན་ཐོབ་ན་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་དང་མ་མཇལ། ཆོས་ཟབ་མོ་ལ་ཐོས་བསམ་རྩ་ནས་མ་བྱས་ན་བླང་དོར་གྱི་ཆ་གང་ཡང་ཤེས་ཀྱི་ཡོད་མ་རེད་བ། དེ་འདྲའི་མ་ཡིན་པ་གི་བླ་མ་ཡང་མཇལ། གདམས་ངག་ཡང་ཐོབ། བླང་དོར་གྱི་ཆ་གི་གནས་དེའང་ཤེས་བསྡད་ཡོད་རེད་གསུངས་ཡ་རེད། ད་དེའི་སྟེང་དུ་དང་ཆོས་སྒྲུབ་པ་ལ་རང་དབང་རྩ་ནས་མེད་མཁན་ཅིག་རྒྱལ་པོ་འདྲ་བོ་འདྲ་དང་དེ་འདྲའི་གི་ཅིག་ཆད་པ་འདྲ་བོ་དྲག་པོས་མནར་སྡོད་རྒྱུ་ཅན་ཅིག་ཡིན་ན་ནི་ད་ཁག་ཡོད་མ་རེད་བ། བྱེད་ཐབས་མེད་དེ་རེད། དེ་འདྲའི་མ་རེད་གསུངས་རེད། རང་ལ་ཆོས་སྒྲུབ་པའི་རང་དབང་འདུག་བ་གསུངས་རྒྱུ་ད། ཆོས་སྒྲུབ་པའི་མཐུན་རྐྱེན་ཐམས་ཅད་ནི་ཚང་འདུག་གི་འདུག་འགལ་རྐྱེན་ཐམས་ཅད་ནི་བྲལ་ཏེ་འདུག་ད་ ད་ཁོ་རང་སོ་སོའི་ཆོས་ཀྱིས་མ་གྲུབ་ན་ནི་མ་གྲུབ་རེད་མ་གཏོགས། གྲུབ་ན་ད་གྲུབ་ཆོག་ཆོག་ཆེན་གྱི་ཆགས་སྡོད་དགོས་རེད། དེ་ཡིན་དུས་ད་གཏན་གྱི་འདུན་མ་ལེགས་པོ་ཅིག་དང་། གཏན་གྱི་འདུན་མ་ཉེས་པོ་ག་འདྲས་བཟོ་དེ་ད་རང་ལག་ལ་འདུག་ཟེར་རྒྱུ་རེད། གཏན་གྱི་འདུན་མ་ཟེར་འོང་དུས་ད་ངོ་མ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་རྒྱུ་དེ་ལ་གཏན་གྱི་འདུན་མ་ལེགས་པོ་ཟེར་གྱི་ཡོད་རེད། ད་དེ་འདྲའི་མ་ཡིན་པ་གི་ཚེ་ཕྱི་མ་ཡང་བསྐྱར་ཡང་མ་ངན་སོང་གསུམ་ནས་སྐྱེ་མཁན་གྱི་བཟོ་དེ་ན་དེ་གཏན་གྱི་འདུན་མ་ཉེས་པ་ཟེར་གྱི་ཡོད་རེད། ད་དེ་འདྲའི་ག་འདྲའི་བཟོ་དེ་ད་ད་ལྟ་ང་རང་ཚོ་གི་ལག་པ་ལ་སླེབས་སྡོད་ཀྱི་འདུག་གསུངས་རྒྱུ་རེད། གཏན་ལེགས་དང་གཏན་ཉེས་ཀྱི་སོ་མཚམས་ཡིན་པས་གསུངས་རེད། ད་འདུན་པ་ཡག་ས་ལ་འགྲོ་ཡིན་དང་སྡུག་ས་ལ་འགྲོ་ཡིན་ད་ད་ལྟ་ཡར་འགྲོ་མར་འགྲོའི་ས་མཚམས་རེད་ཟེར་བའི་དོན་དག་རེད། སོ་མཚམས་ཡིན་པས། བླ་མས་ཇི་ལྟར་བསྒོ་བ་བཞིན་ཉམས་སུ་བླངས་ནས་ཟེར། བླ་མས་ད་ག་འདྲའི་བཀའ་གནང་བ་ལྟར་དུ་ཉམས་སུ་བླངས་ནས་འཁོར་འདས་ཀྱི་འཁྲུལ་ཐག་ཆོད་པ་ཞིག་བྱེད་པ་གལ་ཆེ་གསུངས་རྒྱུ་རེད། འཁོར་འདས་ཀྱི་འཁྲུལ་ཐག་ཟེར་འོང་དུས་ད་ཞེ་ཐག་ཆོད་པ་ཟེར་རྒྱུ་རེད། ཞེ་ཐག་ཆོད་ཟེར་དུས་འཁོར་བ་སྤངས་ན་དྲན་པའི་གི་ཁོ་རང་སྤང་ཐག་ཆོད་པ་ཅན་གྱི། མྱང་འདས་ཐོབ་ན་དྲན་པ་ནང་བཞིན་གྱི་ཐོབ་ཐག་ཆོད་པ་ཞིག་བྱས་ན་དགའ་གི་རེད་གསུངས་པའི་དོན་དག་རེད། འཁོར་འདས་ཀྱི་འཁྲུལ་ཐག་ཆོད་པ་ཞིག་བྱེད་པ་གལ་ཆེ། དེ་ལས་གཞན་དུ་གསུངས་རྒྱུ་རེད། དེ་མ་ཡིན་པ་གཞན་དུ་གྲོང་ཆོག་པ་རྣམས་ཟེར། ད་གྲོང་ཆོག་འགྲོ་སྡོད་མཁན་ཚོ་ལ་ད་བཀའ་བཀྱོན་གནང་གི་ཡོད་རེད། གྲོང་ཆོག་པ་རྣམས་ཤི་བོ་གི་རོ་དེ་གི་གནས་སུ་འགྲོ་ནས་གསུངས་རྒྱུ་རེད། ད་གསོན་པོ་ལ་ཁོ་ཆོས་བཤད་ས་རག་གི་ཡོད་མ་རེད། ཤི་བོ་རྣམ་ཤེས་དང་ལུས་གཉིས་ཁ་བྲལ་ཚར་རྒྱུ། ད་ཅིག་གར་ཟེར་གོ་ཕ་བོང་འདྲ་བོ་འདྲ་ཅིག་གི་མདུན་ཕུ་ན་ལ་འགྲོ་ནས་དེ་ནི་ཁོས་ཅིག་མཁས་མཁས་བཞིན་ཆོས་བཤད་གི་རེད། དེ་བྱེད་དུས་རོ་བའི་གནས་སུ་ཕྱིན་ནས། ད་ཁྱེད་རང་ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བཞུར་བ་དང་འདྲ་ཞེས་ཟེར་གྱི་འདུག་གསུངས་རེད། སྤྱིར་བཏང་མི་ཤི་འགྲོ་དུས་ད་ཞག་གཉིས་གསུམ་དེ་ཅིག་རང་དགར་དེ་འདྲས་བྱས་ནས་ཁོ་རང་ད་ལུས་ལ་ད་རྣམ་ཤེས་དེ་དེ་འདྲས་བྱས་ནས་འཁྲིད་སྡོད་ཀྱི་ཡོད་གསུངས་སྲོལ་ཡོད་རེད། དེ་ནས་དེའི་རྗེས་སུ་ད་ཅིག་ངོ་མ་དགེ་བ་རླབས་པོ་ཆེ་བསགས་མཁན་ཡིན་ན་ནི་ཅིག་དག་པའི་ཞིང་ཁམས་ལ་ཡར་ཡང་སྐྱེ་འགྲོ་གི་ཡོད་ས་རེད། ཡང་སྡིག་པ་རླབས་པོ་ཆེ་བསགས་མཁན་ཡིན་ན་ནི་བར་དོ་གི་མཚམས་མེད་པར་བྱས་ནས་མར་ངན་སོང་དུ་སྐྱེ་འགྲོ་མཁན་ཡང་ཡོང་འདུག་ཡོད་ས་རེད། ད་དེ་འདྲས་མ་ཡིན་པ་གི་རང་དགར་གྱི་སེམས་ཅན་རྣམས་ནི་དེ་ནི་བར་དོ་གི་སྣང་བ་དེ་ཤར་སྡོད་ཀྱི་རེད། ད་བར་དོའི་སྣང་བ་དེ་ཤར་ཡོང་དུས། བར་དོའི་སྣང་བ་དེའང་རིང་མཐའ་ད་ཞག་པོ་49། ད་ཐུང་མཐའ་བདུན་ཕྲག་རེ་རེ་གཉིས་རེ་འདྲ་པོ་ད་དེ་འདྲས་ཡིན་དུས་རེད། དེ་ཡང་བར་དོའི་ཁོ་རང་སེམས་ཅན་དེ་གི་ཚེ་ཚད་དེ་ཞག་པོ་བདུན་རེ་མ་གཏོགས་མེད་གསུངས་སྲོལ་རེད། ཞག་པོ་བདུན་རེ་ནས་ཁོ་ལན་མ་རེ་རེ་ཤི་དགོས་ཀྱི་རེད། ལན་མ་རེ་རེ་ཤི་འགྲོ་དུས་ཡང་དེའི་གི་སྐབས་དེ་ན་ལ་ཅིག་བླ་མ་མཚན་ཉིད་དང་ལྡན་པའི་དེ་ནི་སྤར་ཆོག་གི་ཆོ་ག་འདྲ་བོ་དེ་འདྲས་ལ་བརྟེན་འོང་དུས་ཡང་དག་པའི་ཞིང་ཁམས་འདྲ་བོ་དེ་འདྲས་ལ་སྐྱེ་བ་ལེན་འགྲོ་རྒྱུ་འདྲ་བོ་དེ་འདྲས་ཡོང་གི་ཡོད་ས་རེད། དེ་ད་དེ་ཚོ་ཐམས་ཅད་བླ་མ་ཡོད་དོ་ཅོག་གིས་དེ་འདྲ་བོ་བྱ་ཐུབ་ཀྱི་རེད་ཟེར་ན་དེ་ཁག་པོ་རེད་གསུངས་པའི་དོན་དག་རེད། དེ་བྱེད་དུས་ད་ཤི་བོ་གི་རོ་གི་སྔས་ཕུ་ན་འགྲོ་ནས་ད་ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བཞུར་བ་དང་འདྲ་ཟེར་གྱི་འདུག་སྟེ་གསུངས་རེད། ལམ་སྦྱངས་པ་སྔོན་སོང་གི་གང་ཟག་ཅིག་ཡིན་ན་མ་གཏོགས་ཟེར་གྱི་རེད། སྤྱིར་བཏང་དེ་རེད་བ། དཔེར་ན་ཚེ་འདི་ལ་ཅིག་ཉམས་ལེན་འདྲ་བོ་གང་ཐུབ་ཐུབ་བྱེད་ཡ་ཆོག་གི་གང་ཟག་དེ། དེ་ནི་ཡང་ཤི་ནས་ད་བར་དོའི་གནས་སྐབས་ན། ཡང་ཅིག་སོ་སོའི་ཚེ་འདི་གི་ལམ་གྱི་ཉམས་ལེན་གྱི་ཆ་དེ་རེ་ཞིག་ཕར་བརྗེད་འགྲོ་རྒྱུ་འདྲ་ཅིག་ཡོང་འདུག་གི་ས་རེད། དེ་ཡོང་དུས་དེའི་སྐབས་སུ་ཡང་མཆེད་གྲོགས་འདྲ་དང་བླ་མ་འདྲ་བོ་དམ་ཚིག་གཙང་མ་ཅན་ཅིག་གིས་ཡང་གསལ་འདེབས་བྱེད་རྒྱུ་ན་ལམ་སང་ཚུར་དྲན་གསོ་འདྲ་བོ་ཐེབས་ནས། དེ་ནི་ཡང་རང་སྟོབས་ཀྱི་སྒོ་ནས་ཅིག་དག་པའི་ཞིང་ཁམས་ལ་ཡར་སྐྱེ་རྒྱུ་འདྲ་བོ་དེ་འདྲའི་ཡོང་གི་ཡོད་ས་རེད། དེ་རེད་མ་གཏོགས་པ་གི་གང་ཟག་ཐ་མལ་པ་སུ་ཐུག་ཐུག་ལ་དེ་ཡོང་བ་ཁག་པོ་རེད་གསུངས་རེད། ཁོ་གསོན་པོ་གི་སྐབས་དེ་ན་ལས་ཡང་ཁོས་དེ་ནས་ཆོས་ཀྱི་དོན་དག་འདྲ་བོ་གང་ཡང་ཤེས་ཐུབ་ཀྱི་ཡོད་མ་རེད། ཤེས་ཐུབ་ཀྱི་མེད་ན་ཁོ་ཤི་ནས་རྣམ་ཤེས་བར་དོ་ལ་འཁྱམས་འོང་དུས་ད་དུང་ཆོས་བཤད་ག་བྱས་ནའང་ཁོས་གོ་ཡ་ཡང་ཁག་པོ་རེད། གལ་སྲིད་གོ་ན་ཡང་ཁོས་གོ་བའི་དོན་དེ་འདྲ་ཤེས་ཟེར་ཡ་དེ་བ་ཤིན་ཏུ་ཁག་པོ་རེད་གསུངས་པའི་དོན་དག་རེད། ལམ་སྦྱངས་པ་སྔོན་སོང་གི་གང་ཟག་ཅིག་ཡིན་ན་མ་གཏོགས། དེ་སྐབས་དེ་ནི་བར་དོའི་སེམས་ཅན་དེ་ལས་ཀྱི་རླུང་དམར་པོ་དེ་གི་ལས་རླུང་གིས་ནི་རྒྱབ་ནས་དེད་སྡོད་ཀྱི་རེད། འཇིགས་པའི་མུན་ནག་ཟེར་འཇིགས་སྐྲག་གིས་ནི་མདུན་ནས་བསུ་སྡོད་ཀྱི་རེད། བར་དོ་གི་འཕྲང་རིང་པོ་གི་འཕྲང་རིང་གི་མཐའ་ལ་བསྐྱུར། བར་དོའི་འཕྲང་དེ་ན་ལ་བསྐྱུར་སྡོད་རྒྱུ་གི་སྐབས་དེ་ན་ལ་ཁོ་བསམ་བློ་འདྲ་མི་འདྲ་མང་པོ་གཏོང་ཙམ་ཐུབ་ཀྱི་ཡོད་མ་རེད་གསུངས་པའི་དོན་དག་རེད། གཤིན་རྗེའི་གཤེད་པོ་བསམ་གྱིས་མི་ཁྱབ་པ་གི་ངང་ནས་སོད་སོད་དང་རྒྱབ་རྒྱབ་ཀྱི་ངང་ལ་དེད་ནས། ད་བྲོས་ས་དང་གབ་ས་སྐྱབས་དང་རེ་ས་ཐམས་ཅད་ཟད་ནས་ཅི་བྱ་གཏོལ་མེད་ཀྱི་སྐབས་དེ་ན་ནི། དེ་འདྲའི་གི་དཀའ་ངལ་མྱོང་བསྡད་པའི་སྐབས་དེ་ན་ཁོ་ཡར་འགྲོ་མར་འགྲོའི་ས་མཚམས་ག་འདྲ་བྱས་ནས་ཁོས་དེ་ནས་ཟིན་ཐུབ་ཀྱི་རེད་གསུངས་ཡ་རེད། ཡར་འགྲོ་མར་འགྲོའི་ས་མཚམས་ཇི་ལྟར་ཡིན་ཟེར། ག་འདྲ་བྱས་ནས་བཟུང་ཐུབ་ཀྱི་རེད། ཁོ་དེ་འདྲ་བ་གི་འཇིགས་སྐྲག་དང་དཀའ་ངལ་གྱི་འོག་ལ་གནས་བསྡད་ཀྱི་རེད། ད་དུང་ཆོས་བཤད་ནའང་ཁོས་གོ་ཆོག་ཆོག་གི་ཅི་གང་ཡོད་མ་རེད། སྤྱིར་བཏང་ད་མཚན་གཞུང་གི་སྟེང་ལ་བར་དོའི་རྣམ་ཤེས་བཀུག་ཐུབ་མཁན་གྱི་བླ་མ་ཡིན་ན་ཡང་ངོ་མ་སྔགས་དང་ཏིང་ངེ་འཛིན་བསྐྱེད་རྫོགས་ལ་བརྟན་ཆ་ཐོབ་མཁན་དེ་འདྲའི་བྱིན་གྱི་བླ་མ་ཅིག་གིས་བཀུག་ཐུབ་ཀྱི་ལོས་མ་གཏོགས་པ་གི་ད་སུ་ཐུག་ཐུག་གི་ཅིག་བར་དོའི་རྣམ་ཤེས་དེ་འདྲ་ད་མཚན་གཞུང་གི་སྟེང་ལ་ཚུར་བཀུག་ཟེར་ཡ་དེ་ཁག་པོ་རེད་བ། གལ་སྲིད་མཚན་གཞུང་གི་སྟེང་དེ་ལ་རྣམ་ཤེས་བཀུག་མ་ཐུབ་ན་མཚན་གཞུང་ལ་དབང་བསྐུར་རྒྱུ་གི་གཤིན་པོ་ལ་ཕན་ཟེར་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ལྟ་ནས་ང་རང་ཚོ་བསམ་བློ་གཏོང་རྒྱུ་དོ་གལ་ཆེན་པོ་རེད་གསུངས་ཡ་རེད་མ་གཏོགས་ང་ཚོ་འཇིག་རྟེན་མི་ནག་པ་གི་བསམ་བློ་དེ་ཡོད་རེད་བ། ང་ལ་རྒྱུ་རྫས་ལོངས་སྤྱོད་ཡག་ཐག་ཆོད་ཅན་གྱི་ཡོད། ད་ཅི་ང་རང་ཤི་སོང་ན་འདིའི་རྒྱུ་རྫས་ལོངས་སྤྱོད་ཚོ་གི་ཅིག་ཆོས་ཡག་པོ་ཅིག་སྒྲུབ་བཅུག་ཤོག་དང་ང་སྡུག་པོ་ཅིག་ཏུ་ཡོང་གི་མ་རེད་བསམ་ནས། ཅིག་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་ནས་དེ་ནས་ཆོས་སྒྲུབ་རྒྱུ་དེ་རང་གི་ངོས་ནས་ཆོས་སྒྲུབ་རྒྱུ་ཆོས་ལ་བརྩོན་འགྲུས་བྱེད་རྒྱུ་དེ་ཕར་རྣམ་གཡེང་དང་སོས་དལ་གྱི་ངང་ལ་གནས་བསྡད་མཁན་མང་པོ་ཅིག་ཡོད་དེ་རེད་བ། དེ་ད་འདི་ནི་དཔལ་སྤྲུལ་རིན་པོ་ཆེ་གིས་དངོས་སུ་གསུངས་ཀྱི་འདུག་བ། རྩ་བ་ནས་མི་གསུངས་པའི་སྐད་ཆ་མ་རེད། ད་དེ་ཚོ་ཁག་པོ་རེད་འདོད་དགོས་རེད། དེ་འདྲའི་གི་ད་བར་དོའི་གནས་སྐབས་ན་ཆོས་བཤད། བར་དོའི་གནས་སྐབས་ན་ཉམས་ལེན་བྱེད། བར་དོའི་གནས་སྐབས་ན་གྲོལ་ཟེར་ཡ་དེ་ཤིན་ཏུ་ནས་ཀྱང་ཁག་པོ་རེད། ག་རེ་ཟེར་ན་བར་དོའི་སེམས་ཅན་ལ་རང་དབང་ཡོད་མ་རེད། ད་ནི་ང་རང་ཚོ་གསོན་པའི་གནས་སྐབས་ན་དེ་ནི་བཤད་ན་ང་ཚོས་གོ་ཐུབ་ཀྱི་འདུག་ཨ། དེ་བཞིན་དུ་རང་དབང་འདུག་ཨ། དེ་ཡིན་དུས་ཆོས་ཞུ་ནའང་ཞུ་བའི་གོ་སྐབས་ཡོད་དེ་གི་རེད། ཉམས་ལེན་བྱེད་ནའང་བྱེད་པའི་གོ་སྐབས་ཡོད་དེ་རེད། ང་ཚོ་ལ་འཇིགས་སྐྲག་གང་ཡང་མི་འདུག་ཨ། མདུན་ནས་དེ་ནས་ག་ཟེར་གོ་བསུ་འོང་མཁན། རྒྱབ་ནས་དེད་འོང་མཁན། བར་དོའི་སེམས་ཅན་ནང་བཞིན་གྱི་ང་ཚོ་འཇིགས་སྐྲག་གི་ངང་ལ་གནས་པའི་གནས་པ་ཅིག་ད་ལྟ་ཡོང་གི་མི་འདུག་ཨ། དེ་ཕྱིར་བློ་ལུས་ངག་ཡིད་གསུམ་བག་ཡངས་པོ་ལྷོད་ཆགས་པ་ཅན་གྱི་རེད་འདོད་ཀྱི་འདུག་ཨ། འདིའི་སྐབས་དེ་ན་ནི་ངོ་མ་ཆོས་ཀྱི་བརྩོན་འགྲུས་བརྩམས་ཐུབ་སོང་ན། ཆོས་བཤད་ན་ཡང་ང་ཚོ་འདིའི་སྐབས་ལ་གོ་ཐུབ་ཀྱི་རེད། ཉམས་ལེན་བྱས་ནའང་འདིའི་སྐབས་སུ་སེམས་གནས་ཐུབ་ཀྱི་རེད། ཉམས་ལེན་བྱེད་ཐུབ་ཀྱི་རེད། ད་བར་དོ་ལ་འཁྱམས་འོང་པའི་གནས་སྐབས་ན་ད་བར་དོའི་སེམས་ཅན་ཟེར་ཡ་དེ་བྱ་སྒྲོ་རླུང་གིས་བཏེགས་པ་ནང་བཞིན་ཅན་གྱི་ཡིན་དུས། ཁོ་ཆོས་ཞུས་ནས་ཁོ་དེ་མ་ཤེས་སྡོད་པའི་གོ་སྐབས་རྩ་ནས་རག་གི་ཡོད་མ་རེད་བ། དེ་འདྲའི་མ་རག་དུས་ད་དེ་དུས་ཆོས་བཤད་ན་ཡང་ཁོ་ཉན་པའི་གོ་སྐབས་རྩ་ནས་ཡོད་མ་རེད། བཤད་ནའང་ཁོས་གོ་གི་ཡོད་མ་རེད། ཁོས་ཉམས་ལེན་གྱི་བྱེད་དྲན་ན་ཡང་ཉམས་ལེན་བྱེད་ས་གི་ཁོ་གོ་སྐབས་རག་གི་ཡོད་མ་རེད། ད་ལྟ་འདི་ནི་ག་ཟེར་དགོས། ལས་ཀྱི་རླུང་དམར་གྱིས་རྒྱབ་ནས་དེད། དེ་ནི་ད་ལྟ་འཇིགས་པའི་མུན་ནག་གི་མདུན་ནས་བསུ། དེ་ནི་གཤིན་རྗེ་གཤེད་པོ་བསམ་གྱིས་མི་ཁྱབ་པ་གི་སོད་སོད་དང་ཆབ་ཆབ་ཀྱི་དེ་ནི་སྒྲ་གི་ངང་ནས་དེ་ནི་དེད་བསྡད་རྒྱུ་གི་དེ་འདྲའི་སེམས་ཅན་ཅན་གྱི་ད་ཆོས་བཤད་ན་ག་འདྲས་ཀྱི་གོ་ས་རེད། ག་འདྲས་ཀྱི་ཁོས་ཉམས་ལེན་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ད་དེའི་སྐབས་ན་ཡར་འགྲོ་མར་འགྲོའི་ས་མཚམས་ཅི་གང་རེད་ཡོད་མ་རེད་གསུངས་ཡོད་རེད། ད་དེ་དུས་ཀྱི་ཁོ་རང་ཡར་འགྲོ་ན་འགྲོ་ཐག་ཆོད་འགྲོ་རེད། མར་འགྲོ་ན་འགྲོ་ཐག་ཆོད་འགྲོ་གི་རེད་མ་གཏོགས་དེ་དུས་ས་མཚམས་ཅི་རེད་ཡོད་མ་རེད། ད་ལྟ་ཡར་འགྲོ་མར་འགྲོའི་ས་མཚམས་དེ་ད་ལྟ་ང་རང་ཚོ་གསོན་པའི་སྐབས་འདི་ན་རེད་གསུངས་པའི་དོན་དག་རེད། ཨོ་རྒྱན་ཆེན་པོས་ཀྱང་མཚན་གཞུང་མགོ་ལ་དབང་བསྐུར་བྱེད་རྩ་ཤི་གསུངས་རྒྱུ་རེད། རྣམ་ཤེས་བར་དོ་ཆུ་ལེན་བཞིན་དུ་འཁྱམས། མཐོ་རིས་དྲན་ཏེ་དེ་ལ་དཀའ་ལས་ཡོད་གསུངས་རྒྱུ་རེད། མཚན་གཞུང་མགོ་ལ་དབང་བསྐུར་མཁན་བྱེད་རན་དུས་ད་ཤི་ཚར་རེད་ཟེར་རྒྱུ་རེད། ང་ཚོའི་ལུས་ལ་རྣམ་ཤེས་གནས། སྨྲ་ཤེས་དོན་གོ། རང་དབང་ཡོད་པའི་སྐབས་འདི་ན་ལ་ད་དབང་བསྐུར་ན་དེ་གྲོལ་རྒྱུ་ཡོད་ན་དེ་དུས་གྲོལ་དགོས་ཀྱི་རེད། ད་དེ་འདྲའི་མ་ཡིན་པ་གི་ཤོག་གུ་གཅིག་གི་མཚན་གཞུང་གི་བཟོ་དེའི་མགོ་ལ་ད་བུམ་པ་གི་དབང་བསྐུར་རྒྱུ་དེ་དེ་དུས་ཤི་ཚར་རེད་གསུངས་རྒྱུ་རེད། རྣམ་ཤེས་བར་དོའི་ཆུ་ལེན་བཞིན་དུ་འཁྱམས་འདུག་དུས་དེ་དུས་དབང་ཞུ་ས་ལ་ཁོ་སླེབས་ཐུབ་ཀྱི་མ་རེད་གསུངས་པའི་དོན་དག་རེད། མཐོ་རིས་ཁོས་དྲན་དྲན་འདུག་གི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་དྲན་གི་རེད། དེ་དུས་ཐབས་ལས་སླ་གི་མ་རེད། ཐབས་ལས་སླ་པོ་ཡོད་མ་རེད་གསུངས་ནས་དཀའ་ལས་ཡོད་རེད་གསུངས་པའི་དོན་དག་རེད། དེ་ཡིན་དུས་ད་ལྟ་གསོན་པོའི་གནས་སྐབས་ན་ཡར་འགྲོ་མར་འགྲོའི་ས་མཚམས་ད་ལྟ་ཐུག་སྡོད་ཀྱི་ཡོད་གསུངས་པའི་དོན་དག་རེད། དེས་ན་ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བཞུ་བ་དང་འདྲ་འདྲ་ངེས་པ། དེ་ད་རེས་གསོན་པོའི་སྐབས་འདི་ཉིད་ཡིན་གསུངས། ད་རེས་སྐབས་རེད་གསུངས་ཡ་རེད། མི་ཡི་ལུས་རྟེན་འདི་ཡི་སྟེང་ནས་ཡར་དགེ་བའི་ལས་ཤིག་བསྒྲུབས་ཀྱང་གཞན་ལས་སྟབས་ཆེ་གི་རེད་གསུངས་ནས། ད་ནི་ང་ཚོ་མི་ཡི་ལུས་རྟེན་ཐོབ་ཡོད་ར། མི་ཡི་ལུས་རྟེན་འདིའི་སྐབས་སུ་ཡར་དགེ་བ་ཅིག་བསྒྲུབས་ན་ཡང་། དེ་ནི་ལུས་རྟེན་གཞན་ལས་ཀྱང་སྟོབས་ཆེ་གི་ཡོད་རེད། མིའི་ལུས་རྟེན་དེ་གི་དགེ་བ་སྒྲུབ་ནའང་སྒྲུབ་སྟོབས་ཆེ་གི་ཡོད་རེད། ཆེ་སྟེ། ད་རེས་ཀྱི་སྐྱེ་བ་འདིར་ཐོས་པ་བོར་ཆོག་མ་ཤེས་ཞེས་ཆོག་གསུངས་ཀྱང་། ད་ང་ཚོ་ཤི་བའི་གནས་སྐབས་ན་ཐོས་པ་བོར་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་མིའི་ལུས་རྟེན་འདིའི་སྟེང་དུ་ད་དགེ་བ་ཅིག་སྒྲུབ་ཤོག་དོ། ད་ངོ་མ་ཤི་ན་ཤི་གོ་ཆོད་མཁན་བཟོ་འདྲ་ཅིག་ཆགས་འདུག་གི་ཡོད་རེད། ཞེས་ཆོག་མར་མི་དགེ་བའི་ལས་བསགས་ཀྱང་སེམས་ཅན་གཞན་གྱིས་བསྒྲུབས་པ་ལས་ནུས་པ་ཆེ་གསུངས་ཀྱི་རེད། ད་སྡིག་པའི་ལས་ཅིག་བསགས་ན་ཡང་ད་མི་ནང་བཞིན་གྱི་སྡིག་པའི་ལས་སྟོབས་པོ་ཆེ་བསགས་མཁན་དེ་ད་འགྲོ་བ་གཞན་དག་ལ་ཡོད་མ་རེད། འགྲོ་བ་གཞན་དག་ནང་བཞིན་སྡིག་པའི་ལས་སྟོབས་པོ་ཆེ་བསགས་མཁན་ད་མི་འདྲ་པོ་དེ་མེད་གསུངས་ཀྱང་། ད་མི་འདྲ་པོ་གི་སྡིག་པའི་ལས་སྟོབས་པོ་ཆེ་བསགས་མཁན་འགྲོ་བ་གཞན་ལ་མེད་དེ་དགོས་རེད། དེ་ཡིན་དུས་སེམས་ཅན་གཞན་གྱིས་བསྒྲུབས་པ་ལས་ནུས་པ་ཆེ་བས་ངན་སོང་གི་གཏིང་ནས་མི་ཐར་བའི་རྒྱུ་བྱེད་ངེས་པས། བྱེད་ངེས་ཀྱི་རེད་གསུངས་ཀྱང་རེད། དེ་བྱས་འོང་དུས་ད་མིའི་ལུས་ཟེར་རྒྱུ་དེ། དེ་ནི་ཡར་དགེ་བ་རྒྱ་ཆེན་པོ་ཅིག་བསྒྲུབས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་ན་ཡང་བྱེད་ཐུབ་ཀྱི་ཡོད་རེད། བྱེད་པའི་ནུས་པ་དེ་ཡོད་བསྡད་ཀྱི་ཡོད་རེད། མར་ངན་སོང་ནས་སྐྱེས་ནས་རྩ་ནས་ཁོ་རང་ངན་སོང་གི་གནས་ལས་ཐར་རྒྱུ་མེད་མཁན་གྱི་བཟོ་སྤྲད་ན་ཡང་མིའི་ལུས་དེ་གིས་བཟོ་ཐུབ་ཀྱི་རེད་གསུངས་ཀྱི་རེད། དེ་ཡིན་དུས་ད་རེས་སྨན་པ་མཁས་པ་ལྟ་བུའི་བླ་མ་དང་མཇལ། སྨན་ཤི་གསོས་ཀྱི་བདུད་རྩི་ལྟ་བུ་ཟེར། ད་ཤི་ཚར་རྒྱུའང་ཡར་གསོ་ཐུབ་མཁན་གྱི་སྨན་དེ་ལ་བདུད་རྩི་ཟེར་གྱི་ཡོད་རེད། འོ་དེ་འདྲ་བའི་དེ་ནི་དམ་པའི་ཆོས། བདུད་རྩི་དང་འདྲ་བའི་དམ་པའི་ཆོས་དང་མཇལ་བའི་སྐབས་འདིར་ཡང་དགེ་བའི་འདུ་ཤེས་བཞི་བསྟེན་ཏེ་གསུངས་རེད། ད་ད་གིན་སོ་སོ་ལ་ནད་པའི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་ལ་སོགས་པ་འདུ་ཤེས་བཞི་བསྟེན་ཏེ། རང་གིས་ཐོས་པའི་ཆོས་ཉམས་སུ་བླངས་ནས་ཐར་བའི་ལམ་དུ་འགྲོ་བ་ཞིག་དགོས་གསུངས་ཀྱི་རེད། དེའི་མི་མཐུན་ཕྱོགས་ལོག་པའི་འདུ་ཤེས་བཞི་སྤང་དགོས་གསུངས་ཀྱི་རེད། ད་ཕྱིན་ཅི་ལོག་པའི་འདུ་ཤེས་བཞི་རེད། ད་འདི་གཙོ་བོ་མི་གཤིས་ཀ་སྡུག་པོ། མི་གཤིས་སྡུག་པོ་དེ་ཚོ་ལ་དེ་ནི་འདི་འདྲ་བའི་ལོག་པའི་འདུ་ཤེས་བཞི་དེ་འདྲ་དེ་ནི་སྐྱེ་གི་ཡོད་གསུངས་ཀྱི་རེད། སྤྱིར་བཏང་ད་ལྟ་མཁན་པོ་ཡོན་དགའ་རིན་པོ་ཆེས་གསུངས་པ་རེད། མི་གཤིས་སྤྱིར་བཏང་ཁོ་རང་མི་གཞི་དེ་བཟང་པོ་ཡོད། བཟང་པོ་ཅན་གྱི་ཡིན། དེ་གནས་སྐབས་ཀྱི་སྤྱོད་ལམ་འདྲ་བོ་ཡང་རྩུབ་པོ་འདྲ་ཅན་གྱི་ཡིན་ན། ད་དེའི་གང་ཟག་དེ་ལ་ཨ་ནི་ཆོས་སྟོན་འོང་དུས་དེ་རིམ་བཞིན་ཁོ་ཡག་ས་ལ་ཡར་འགྲོ་གི་ཡོད། དེར་གནས་སྐབས་སྤྱོད་ལམ་རྩུབ་པོ་དེ་འདྲ་ཡང་བཟང་པོ་ལ་བསྒྱུར། དེ་ནི་ཁོ་རང་རང་བཞིན་གྱི་མི་གཤིས་དེ་འདྲ་ཡང་བཟང་པོ་ཅན་གྱི་ཡིན་འོང་དུས། དེ་ནི་ཡང་དེ་འདྲ་བའི་མི་དེ། དེ་ནས་བཟང་པོའི་ལམ་ལ་ཡར་བསྒྱུར་ཐུབ་ཀྱི་ཡོད་གསུངས་པ་རེད། ད་མི་གཤིས་ངན་པ་ཅིག་ཡོད་རེད། མི་གཤིས་ངན་པ་དེ་འདྲ་ད་དངོས་གནས་རེ་ཞིག་བཅོས་ཐབས་ཁག་པོ་ཡིན་ས་རེད། དེ་ཕྱིར་ད་ནི་འདིའི་ལོག་པའི་འདུ་ཤེས་བཞི་དེ་འདྲ་མི་གཤིས་ངན་པ་གི་ཚོགས་ཀྱི་ད་འདི་འདྲ་བའི་ལོག་པའི་འདུ་ཤེས་བཞི་དེ་སྐྱེ་བསྡད་དགོས་རེད། དེ་ཕྱིར་ཡོན་ཏན་མཛོད་ལས་གསུངས། མི་གཤིས་ངན་པའི་ཟོ་ཞོར་ཐག་གུས་བཅད་ཟེར་གྱི་རེད། ད་མི་གི་གཤིས་ཀ་ངན་པ་ཟེར་གྱི་རེད། གཤིས་ཀ་ངན་པ་ཚོ་གིས་ད་ག་རེ་བྱེད་དགོས་རེད་ཟེར་ན། ཟོལ་ཟེར་དུས་གཡོ་སྒྱུ་རེད། གཡོ་སྒྱུའི་སྦྱོར་བ་ཟེར་གྱི་རེད། གཡོ་སྒྱུའི་སྦྱོར་བ། ད་ལུས་ངག་གཡོ་སྒྱུའི་སྦྱོར་བ། དེ་འདྲ་ནས། དེ་ནས་ཐག་གུས་བཅད་ཟེར་དུས་ཐག་པ་འདྲ་པོ། ཐག་པ་འདྲ་པོ་ཅན་གྱི་ལ་དཔེ་བཞག་གི་རེད། ད་དེ་རེད། ཐག་གུས་བཅད་གསུངས་ཀྱི་རེད། བླ་མ་སྤོས་ཀྱི་གླང་པོ་ལྟར་བསྙེན་ནས་གསུངས་རེད། བླ་མ་དེ་སྤོས་ཀྱི་གླང་པོ་ལྟར་དུ་ཁོས་དེ་ནས་བསྟེན་གྱི་ཡོད་རེད་ཟེར་གྱི་རེད། སྤོས་ཀྱི་གླང་པོ་ཟེར་གྱི་དེ་གླ་བ་ལ་ངོས་བཟུང་གི་ཡོད་རེད། ཁོས་བླ་མ་དེ་ད་གླ་བ་ནང་བཞིན་བྱས་ནས་ཁོས་བསྟེན་གྱི་ཡོད་རེད་གསུངས་ཀྱི་རེད། དམ་པའི་ཆོས་དེ་གླ། དམ་ཆོས་གླ་རྩི་རྙེད་པ་ཐོབ་ནས་སླར་ཟེར་གྱི་རེད། དམ་པའི་ཆོས་དེ་གླ་རྩི་འདྲ་པོ་ཅིག་ཁོས་འདུ་ཤེས་སྐྱེ་བསྡད་ཀྱི་ཡོད་རེད་གསུངས་ཀྱི་རེད། སླར་སྔོན་ལ་ཡང་དག་སྤྲོ་བས་དམ་ཚིག་ཕན་གསུངས་ཀྱི་རེད། ད་དེ་དཔེ་བཞག་ཡོད་རེད་བ། དཔེར་ན་རྔོན་པ་ཚོ་གིས་དེ་ནས་ད་གླ་བ་དེ་བསད་ཀྱི་ཡོད་རེད། གླ་བ་བསད་ཡག་དེ་ཁོས་གང་གི་ཆེད་དུ་བསད་ཀྱི་ཡོད་རེད་ཟེར་ན། དེ་ནི་གླ་རྩི་དེ་ཐོབ་པའི་ཆེད་དུ་ཨ་ནི་ཁོས་གླ་བ་དེ་བསད་རྒྱག་གི་ཡོད་རེད། གླ་རྩི་དེ་ཐོབ་ཚར་དུས་དེའི་གླ་རྩི་དེ་གིས་དེ་ནི་ཁོས་ཚོང་བརྒྱབ་ནས་ད་ཁེ་བཟང་དེ་སྒྲུབ་ཀྱི་ཡོད་རེད། དེ་ནང་བཞིན་པ་ཞིག་ནི་མི་གཤིས་ངན་པ་ཚོ་གིས་ དེ་བླ་མ་རྩ་ལ་ཆོས་ཀྱི་ཞུ་གི་ཡོད་རེད། ཆོས་ཞུ་རྒྱུ་དེའང་ཁོས་གང་གི་ཆེད་དུ་ཆོས་ཞུ་གི་ཡོད་རེད་ཟེར་ན། ད་ཁོ་རང་ཆེ་འདོད་དང་གྲགས་འདོད། རྒྱུ་རྫས་ལོངས་སྤྱོད་ཀྱི་རྙེད་པ་ཐོབ་པའི་ཆེད་དུ་ཁོས་ཆོས་དེ་ཞུ་སྡོད་ཀྱི་ཡོད་རེད། དཔེར་ན་གླ་རྩི་དེ་རག་སོང་ན་ཁོས་དེ་གི་ཚོང་རྒྱག་ནས་ཁེ་ཁ་ཐོབ་སྒྲུབ་ཀྱི་ཡོད་རེད། དེ་ནང་བཞིན་པ་གི་ཆོས་དེ་ཐོབ་སོང་ན་ཁོས་ཆོས་དེ་གི་འཇིག་རྟེན་སྒྲུབ་རྫས་བཟོ། འཇིག་རྟེན་གྱི་ཁེ་ཁ་ཅིག་སྒྲུབ་དགོས་ཀྱི་འདུག་བསམ་པ་གི་ད་དེ་འདྲའི་གི་བསམ་བློ་དེ་འཆང་སྡོད་ཀྱི་ཡོད་རེད། དེ་འཆང་སྡོད་དུས། ད་བླ་མ་ལ་དེའི་རྣམ་འགྱུར་དེ་སྟོན་ཤོག་ན་བླ་མས་ཆོས་གསུང་རོགས་བྱེད་ཀྱི་ཡོད་མ་རེད། དེ་མི་བྱེད་དེ་ད་བླ་མ་ཁོས་གཡོ་སྒྱུའི་སྒོ་ནས་མགོ་སྐོར་གྱི་ཡོད་རེད། ཟོལ་སྦྱོར་གྱི་ཟེར་རྒྱུ་ཟོལ་སྦྱོར་ཟེར། གཡོ་སྒྱུའི་སྒོ་ནས་མགོ་སྐོར། མགོ་སྐོར་དུས་ད་ཁོས་ཆོས་ལ་མ་དད་ན་དད་མདོག་བླ་མ་ལ་མ་གུས་ན་གུས་མདོག་ལུས་ངག་གི་སྤྱོད་ལམ་དེ་ནས་ཞི་ཞིང་དུལ་བ་མ་ཡིན་ན་ཡིན་མདོག་བྱས་ནས། དེ་བླ་མའི་ཁ་སྔོན་ལ་ཅིག་སྐད་ཆ་སྙན་པོ་བཤད་ན་ཨེ་དགའ་དུ་ལྟ། རྒྱུ་རྫས་ལོངས་སྤྱོད་ཀྱིས་ཕུལ་ན་ཨེ་དགའ་དུ་ལྟ། ད་ཅིག་ཐབས་གང་དྲག་ཅིག་བྱས་ནས་དེ་བླ་མ་དེའི་མདུན་ནས་དབང་འདྲ་དང་ལུང་འདྲ་དང་ཁྲིད་འདྲ་བོ་ག་རེ་ཚུར་ཐོབ་ཐབས་ཀྱི་ཁོས་ཐབས་ཤེས་ལ་བརྩོན་འདུག་གི་རེད། ད་འདི་གཙོ་བོ་ཟོལ་སྦྱོར་ཟེར་བ་ནི་གཡོ་སྒྱུའི་ཟོལ་སྦྱོར་གྱིས་ཟེར་རྒྱུ་རེད། དཔེར་ན་རྔོན་པ་ཚོ་གིས་ད་ཐི་གུ་དེ་ཚོ་གིས་གླ་བ་ཚོ་ཟིན་རྫས་ལ་ད་ཐི་གུ་གི་རྒྱ་དེ་འདྲ་འདྲེན་གི་ཡོད་རེད་བ། དཔེ་དེ་ནང་བཞིན་པ་བྱེད་ཀྱི་ཡོད་གསུང་རྒྱུ་རེད། ད་དེ་འདྲའི་བྱས་ནས་ཨེ་ནི་བླ་མ་དེ་ནི་གླ་བ་ལྟ་བུའི་འདུ་ཤེས་བྱས་ནས་ཁོས་བཀུར་གི་ཡོད་རེད་ཟེར་རྒྱུ་རེད། ད་བླ་མ་དེ་གི་མདུན་ནས་ཆོས་དེ་ཚུར་ཐོབ་ཚར་དུས། དེ་ནི་གླ་རྩི་འདྲ་བོ་ཅིག་ཁོ་ལ་ཐོབ་ཚར་རེད། དེ་ཐོབ་ཚར་དུས་དེ་ནི་ཁོས་བླ་མའི་དྲིན་དེ་དྲན་གི་ཡོད་མ་རེད། དེ་ནི་ཁོས་བླ་མ་ལ་སེམས་གཏིང་ནས་ཡང་དད་པ་ཡོད་མ་རེད་ལ། ལུས་ངག་གི་དད་པའི་རྣམ་འགྱུར་ཡང་བསྟན་གི་ཡོད་མ་རེད། དེ་བླ་མ་ལ་ད་ཁོས་ཕར་བརྙས་བཅོས་འདྲ་བོ་ཞིག་བྱས་ནས། དེ་ནི་གླ་རྩི་དང་འདྲ་བའི་དམ་པའི་ཆོས་དེ་འདྲ་གི་དེ་ཁོས་འཇིག་རྟེན་སྒྲུབ་རྫས་བཟོ་འགྲོ་གི་ཡོད་གསུངས་ཡ་རེད། ད་རང་གི་ཆེ་འདོད་དང་གྲགས་འདོད། དེ་ནི་ཆོས་ཀྱི་སྒོ་ནས་འཇིག་རྟེན་གྱི་ནོར་རྫས་སྒྲུབ་རྫས་བཟོ་བཞག་རྒྱུ་དེ་ནི། དཔེར་ན་གླ་རྩི་གི་ཚོང་གི་སྒོ་ནས་ཁེ་ཁ་སྒྲུབ་པ་ནང་བཞིན་པ་ཅན་གྱི་ཡིན་གསུངས་ཡ་རེད། དེ་བྱེད་དུས་སྔོན་ལ་ཡང་དག་སྤྲོ་བའི་དམ་ཚིག་ཕན་གསུངས་འདུག་ད་རྔོན་པ་དེ་གིས་དེ་ནི་གླ་རྩི་ཐོབ་པའི་ཆེད་དུ་གླ་བའི་སྲོག་ལ་ཡང་སྒོར་རྒྱག་དགོས་རེད། དེ་ནང་བཞིན་གྱི་མི་གཤིས་ངན་པའི་སློབ་མ་དེ་གིས་བླ་མ་རྩ་ནས་ཆོས་དེ་ཐོབ་ཚར་དུས་སླར་བླ་མའི་སྲོག་མི་གཅོད་ལའང་དེ་ནི་ཁོས་སྒོར་བ་བྱེད་འགྲོ་དགོས་རེད། ལོག་པར་ལྟ་འགྲོ་དགོས་རེད། ད་དེ་འདྲ་བའི་སློབ་མ་དེ་གིས་ད་བླ་སློབ་ཀྱི་དམ་ཚིག་དེ་རྒྱང་རིང་དུ་འཕེན་ཚར་རེད་གསུངས་རྒྱུ་རེད། དམ་ཚིག་དེ་རྒྱང་རིང་དུ་འཕེན། ད་བླ་སློབ་དང་དེ་ནི་འགལ་བའི་དམ་ཚིག་གི་ཉེས་པ་ཆེན་པོ་ཅན་གྱིས་བསགས་འགྲོ་དགོས་རེད། དེ་ཡིན་དུས་སྤྲོ་བའི་དམ་ཚིག་ཕན་ཞེས་གསུངས་པ་ལྟར། བླ་མ་ལ་གླ་བའི་འདུ་ཤེས། ཆོས་ལ་གླ་རྩིའི་འདུ་ཤེས། རང་ལ་རྔོན་པའི་འདུ་ཤེས། ནན་ཏན་ཉམས་སུ་ལེན་པ་ལ་དེ་ནི་གླ་བ་ལ་མདའམ་སྨན་གྱིས་གླ་བ་བསད་ཐབས་ཀྱི་འདུ་ཤེས་བཞག་ནས་དེ་ནི་ཆོས་ཞུ་སྟེ། ཆོས་ཞུ་དུས་དེ་འདྲ་ཞུ་དགོས་རེད་གསུངས་རེད། དེ་ནི་ཞུ་ཚར་རྒྱུ་གི་ཆོས་དེ་ད་ཁོས་ཉམས་སུ་ལེན་གི་ཡོད་མ་རེད། ཉམས་སུ་མི་ལེན་ཞིང་། བླ་མའི་བཀའ་དྲིན་ལ་ཡང་མི་བརྩི་བ་རྣམས་ཀྱིས་ཟེར། ད་བླ་མའི་ཞལ་ནས་ཆོས་ཀྱི་ཐོབ་སོང་། བླ་མ་དེ་བཀའ་དྲིན་ཆེན་པོ་ཡིན་བསམ་པའི་གི་ད་ཁོ་བསམ་བློ་དེ་ཡོད་མ་རེད། ཐོག་མ་ནས་ཁོ་མི་གཤིས་ངན་པ་ཅན་གྱི་ཆ་ནས་བླ་མ་ཡང་དབུ་སྐོར་རྒྱག་རེད་བ། དེ་ནང་བཞིན་ད་ཆོས་དེ་ཐོབ་ཚར་སོང་དུས་ད་བླ་མའི་བཀའ་དྲིན་དེ་ཁོས་བརྩི་གི་ཡོད་མ་རེད་གསུངས་རེད། བཀའ་དྲིན་ལ་མི་བརྩི་བ་རྣམས་ནི་ཆོས་ལ་བརྟེན་ནས་སྡིག་པའི་ལས་བསགས་ཏེ་ངན་སོང་གི་གཏིང་རྡོ་བྱེད་པ་ཡིན་ནོ་གསུངས་ཡ་རེད། ངན་སོང་གི་གཏིང་རྡོ་བྱས་ནས་ད་ཁོ་རང་ངན་སོང་གི་གནས་ལས་ག་དུས་ཡང་དེ་ནི་ཐར་དུ་མེད་པ་ཅན་གྱི་དེ་ནི་བཞག་རྒྱག་གི་ཡོད་གསུངས་པའི་དོན་རེད། ད་དེ་རིང་དེ་མཚམས་སྦྱར་རྒྱུ།